གཙོ་རྣམ་པ་དང་དགེ་རྒན་རྣམ་པ་ལ་སྤྲོ་ཁམས་བཟང་། ད་ཆུ་ཁར་ཚང་དེ་རིང་ག་ད་གི་རྨ་ཆུ་གི་སློབ་གཙོ་གི་བགྲོ་གླེང་གི་ཚོགས་འདུ་འདིར་ཁར་ཚང་ད་ཚོ་འདི་ན་ར་དགེ་རྒན་རྣམ་པ་གཉིས་ཀྱི་གསུང་བཤད་དུ་གནང་ཞིང་། ད་མ་ད་ཚོ་འདི་ན་རྒན་ལྕེ་དབང་བསྟན་འཛིན་ལགས་ཀྱི་ད་འཆད་ཁྲིད་དུ་གནང་ཞིང་། ད་རྒན་བསྟན་འཛིན་ད་ཚོ་འདི་ན་མ་གཞི་ད་ཅིག་ཆུ་སློབ་གསོ་གི་ལག་ལེན་དོ་དམ་གི་ཉམས་མྱོང་དུ་ཕུན་སུམ་ཚོགས་ཡོད་ནི་མི་ཚད་གི་གཞུང་ལུགས་ཀྱི་ལ་ཁ་ནས་ར་ད་རྣམ་པ་ལྷན་རྒྱས་ད་ཚོ་ན་ཞིག་གི་ད་ཆ་རྒྱུས་འདྲ་འདྲ་ཡོད་ནི་ཞིག་དང་ལ་གོང་གི་འཆད་ཁྲིད་ཀྱི་གསུང་བཤད་དེ་ནང་བལྟས་ན་ར་ཐད་ཀར་གི་ཆུ་ད་ལྟ་གི་ད་བོད་ཁུལ་གི་སློབ་གསོ་རྨང་གཞི་གི་སློབ་གསོ་དང་འབྲེལ་བ་ཡོད་ནི་གི་ད་དཔེ་གཞི་དང་བཅས་ནས་མང་གསུང་བཤད་གནང་གི་ལ། ད་ངས་འདི་ན་བཤད་གོ་ནོ་མང་ཆེ་བ་གཙོ་བོ་འདྲ་འདྲ་ད་སྤྱིར་གི་ད་ཤེས་རིག་གི་ལོ་རྒྱུས་ར། དེ་ནས་སློབ་གསོ་གི་འཕེལ་ཕྱོགས་ར་འདི་འབྲེལ་ནས་ད་རང་གི་བསམ་གཞིག་ཟིག་སྟབས་བདེ་ཙམ་ཞིག་འདི་ལྟ་གི་ད་ཡང་དེ་ནང་ན་ཅིག་སློབ་གསོ་གི་གཞུང་ལུགས་ཞིག་གི་གཏིང་ཟབ་མོ་འདྲ་འདྲ་བསྟན་ཆེད་ཀྱི་སློབ་གསོ་གི་ལག་ལེན་ལྷག་པར་དུ་རྨང་གཞི་གི་སློབ་གསོ་སྐོར་འདི་ནས་ད་ཅིག་ལག་ལེན་གི་སྐོར་ནས་ཚང་མ་ཡང་ཅིག་བློ་སྒོ་ཕྱེ་སྐྱེ་པོ་གི་དེ་མོ་གི་ཆེན་པོ་མེད། ཡིན་ན་ཡང་ཆུ་ད་མ་གཞི་བོད་རང་གི་ས་ཆ་ནས་མི་རིགས་ཀྱི་ས་ཆ། དེ་ནས་མཐོ་སྒང་གི་ས་ཆ་འདི་ནས་སློབ་གསོ་མྱངས་མཁན་ཟིག་ཡིན་པའི་ཆ་ནས་ཡང་དེ་གི་ཕྱོགས་རང་གི་འདང་འགའ་རེ་བརྒྱབ་ནོ་དེ་རྣམ་པ་ལྷན་རྒྱས་དང་ཡང་གཅིག་ཏུ་འདིའི་སྐོར་ནས་བགྲོ་གླེང་ཟིག་ན་བསམ་ནས། ད་འདིའི་ནང་གི་ནང་དོན་ཁ་ཤས་ཟིག་སྔོན་མ་ན་ནིང་དགུན་ཁ་རེད་ལ་ཆུ་ཁུལ་མི་རིགས་སློབ་འབྲིང་གི་ནང་ནས་ངས་ད་གི་ཁ་བརྡའི་སྐོར་ས་ཚོ་ར་སྐོར་ཟིག་བཤད་མྱོང་ར། ད་སྐོར་ཟིག་ཡང་ནང་དོན་གསར་བ་འདྲ་འདུག་སྟེ། འདི་དག་ད་ཆུ་ད་གི་དེ་རིང་འདིར་བཞུགས་ཀྱི་དགེ་རྒན་རྣམ་པ་གི་ཁྲོད་ན་ན་ནིང་བར་ཡང་དེ་སྐོར་དོ་སྣང་ར་ཐུན་མོང་མི་ཡོང་ན་འདི་ནང་ནང་དོན་ཁ་ཤས་ཟིག་ཡང་ཆ་རྒྱུས་ར་ཚིག་ཟིག་ཡོད་ཀྱི་རེད། དེ་རེད། དེ་ན་ད་ངས་འདི་ཁ་བྱང་ཤེས་རིག་སློབ་གསོའི་གསར་གཏོད་ཟིག་ད་འདི་མོ་བརྡ་ཆད་ཟིག་གཙོ་བོ་ཟིག་གསུམ་རེད། ད་འདི་གཙོ་བོ་འཇོག་གོ་ནོ་ར་ད་རྒྱུན་གི་འདང་མང་རྒྱབ་ནས་སྤྱིར་བཏང་ཞིག་ད་གི་སློབ་གསོ་གི་ཁ་ཕྱོགས་གི་འཕེལ་འགྱུར་ཡིན་ན་འདྲ། དེ་བཞིན་དུ་སྤྱིར་གི་ད་སློབ་གསོ་གི་སྒྲིག་གཞི་ཟེར་གོ་ནོ་སློབ་གསོ་གི་གོ་བ་ལེན་སྟངས། འདི་ཅན་གོ་འདི་བསམ་བློ་གཏོང་སྐོར་ད་ཚོ། ད་ང་རང་གི་འདང་རྒྱག་ཕྱོགས་རྒྱུན་དུ་བསམ་བློ་གཏོང་སྐོར་ད་ཚོ་ཐ་ན་ཆུ་སློབ་ཆུང་དགེ་རྒན་ཡིན་ན་འདྲ། ཡང་ན་སྔོན་འགྲོ་སློབ་གསོ་གི་དུས་སྐབས་ཀྱི་དགེ་རྒན་ཟིག་ཡིན་ན་ཆོག་བྱེ་བྲག་གི་སློབ་གསོ་གི་ལས་ཀ་གི་ཕན་ཆད་ནས་ཆེས་མ་མཐའ་གི་ཅིག་ད་མིག་རྒྱང་རིང་བོ་ཟིག་ན་འདྲ། ཡང་ན་ཅིག་དོན་དག་ཆི་ཟིག་ན་ར་ཅིག་ཆ་ཚང་གི་སྒོ་ནས་བསམ་གཞིག་གཏོང་ཐུབ་རྒྱུ་གི་ནུས་པ་དེ་ད་ངེས་པར་དུ་ལྷག་པར་དུ་དགེ་རྒན་ཟིག་མཚོན་གྱི་ན་དགོས་གི་དུ་བསམ། ད་ཆུ་སྤྱིར་བཏང་གི་མྱི་མང་ཆེ་བ་གི་བསམ་བློ་གཏོང་སྟངས་ཅི་རེད་ཟེར་ན། ད་དཔེར་ན་ཅིག་སྔོན་འགྲོ་གི་སློབ་གསོ་འདྲ་འདྲ། ཡང་ན་སློབ་ཆུང་། ཐ་ན་ཅིག་སློབ་འབྲིང་གི་དགེ་རྒན་མང་གི་ར། ད་ཆུ་ཅིག་སློབ་ཁྲིད་གི་ལ་ཁ་ནས་ནུས་པ་དེ་འཛོམས་སོང་ན། ཡང་ན་ཅིག་སྤྱིར་བཏང་གི་ད་སློབ་དེབ་དང་འབྲེལ་བ་ཡོད་ནོ་གི་ཤེས་བྱ་གི་སྐོར་དུ་འཛོམས་སོང་ན་ཧ་ལམ་ཆོག་རྒྱུ་རེད་ཟེར་གོ་ནི། ཡང་ན་དེ་ཕན་ཆད་གི་ཅིག་ད་སློབ་གསོ་གི་གཞུང་ལུགས་འདྲ་འདྲ། ཡང་ན་ཤེས་རིག་གི་འཕེལ་འགྱུར་གི་སྐོར་འདྲ་འདྲ། ཡང་ན་འཛམ་གླིང་གི་སྤྱིར་གི་རྒྱལ་སྤྱིའི་གི་འགྲོ་སྟངས་འདྲ་འདྲ། འདི་སྐོར་ར་དོ་སྣང་ཆེན་པོ་ཡོད་དགོས་ཀྱི་མང་བ་འདུག་དེ་མོ་ཡང་བསམ་གཞིག་གཏོང་མཁན་གི་དགེ་རྒན་འདྲ་དེ་མོ་ར་ཞིག་མང་ཡོད། ཡིན་ནའང་དེ་ད་སྤྱིར་བཏང་བཤད་སོང་ན་དེ་ཟིག་ནོར་འཁྲུལ་རེད་བསམ་གི་ཡོད་ཟེར་གོ་ནི། ལྷག་པར་དུ་ད་ལྟ་གི་དུས་རབས་གསར་བ་གི་སློབ་གསོ་འདི་ལྟ་བུ་མཚོན་གྱི་ན། ད་ཆུ་མགོ་གི་རེད། རང་གི་མི་ཚོ་གི་ཡང་ན་རང་ག་ཟླ་བ་ནུ་གི་སློབ་གྲྭ་གི་ནང་ཁུལ་གི་དོན་དག་ཁོ་ན་བསམ་བློ་གཏོང་ན་ཚིག་ཟིན་མི་འགྲིག་ད་གོང་ནས་རྒན་བསྟན་འཛིན་ག་གསུང་གོ་ནོ། ཆུ་ཚང་མ་གི་རང་ཉིད་སློབ་གསོ་བ་ཡིན་ནོ་ར། ཡང་ན་ཅིག་ཆི་ཟིག་གོ་ནོ་ད། ལས་རིགས་སོ་སོ་གི་ནང་ནས་ར། ཅིག་རླབས་ཆེན་གི་ལས་རིགས་ཟིག་གཉེར་མཁན་གི་མྱི་ཟིག་ཡིན་ནོ་འདི་ཤེས་ར་བསམ་བློ་དེ་དགོས་གི་དུ་གསུང་གོ་ག་དེ་ལྟ་བུ་ད་ཁྱེད་འདང་རྒྱག་སྐོར་ད་ཚོད་འདི་མོ་གི་ཅིག་ཆེ་ཕྱོགས་ནས་བསམ་བློ་གཏོང་རྒྱུ་ད་ཧ་ཅང་གི་གལ་ཆེ་གི་བསམ་ནས། ད་སྤྱིར་བཏང་གི་མྱི་ཟ་ཚོ་ཡིན་ན་ཆེ་ས་ནས་འདང་རྒྱག་ཐུབ་སྐོར་ད་ཚོ་བྱེ་བྲག་གི་ལག་ལེན་གི་ལ་ཁ་ནས་ར་ད་གཞན་པ་ས་ད་ཙིག་གེ་ཟིག་ཐོན་ནི་རང་བཞིན་གི། སྔོན་མ་ངི་ཆོ་གི་སློབ་གཙོ་སྔོན་མ་བོ་ད་ད་ལྟ་ལས་འཁྱུར་ངལ་གསོ་བྱས་ཐོན་ནི། ཆོ་ཇོ་ཚང་གི་སོག་ཚང་དོན་གྲུབ་ཟེར་གི་སོ་དོན་གྲུབ་ཟེར་གི་འདིར། ཁིར་གི་ངས་ན་དེ་མོ་སྐད་ཆ་བཤད་མྱོང་། ངས་དེ་གཞུག་ནས་ད་བཤད་གི་དེ་ད་བཤད་གི་བསྡད་གི་བསམ། ཕལ་ཆེར་ཆུ་དགེ་རྒན་ཆེ་ནང་ན་ར་ཀྲུང་གོ་མི་རིགས་སློབ་ཆེན་གི་ནང་སོང་མྱོང་ནི་དེ་མོ་དགེ་རྒན་ཡོད་ཀྱི། ཀྲུང་གོ་མི་རིགས་སློབ་ཆེན་གི་ནང་ན་བོད་རིག་པ་ཐོག་ཁང་ཟེར་དེ་མོ་ཐོག་ཁང་གསར་བ་ཟིག་བརྒྱབ་ཡོད་ད། ད་དེའི་ནང་ན་ལས་ཁུངས་འདྲ་འདྲ་གཙོ་བོ་བོད་རིག་པ་སློབ་གླིང་ར་ད་མི་ཆོས་གི་མི་རིགས་རིག་པ་དང་སྤྱི་ཚོགས་སློབ་གླིང་། དེ་ནས་ཙོང་ཁ་པ་ཞིབ་འཇུག་གླིང་དེ་ཆོ་གསུམ་ཡོད། དེ་ཁིར་གི་ལས་སྒོ་ཐག་ཚོད་ད་ཐོག་མ་ད་སྔན་ན་ཆུ་མཚོ་སྔོན་གི་ས་ཆ་ན་དེ་མོ་རྩ་བ་ནས་ཡོད་ནི་མ་རེད། ད་དཔེར་ན་སློབ་མ་ཆུ་གཙོ་བོ་གྱིས་སློབ་མ་ཆུའི་ངལ་གསོ་ས་ར་ཡང་ན་དཔེ་ཀློག་བྱ་ས་གི་ཁོར་ཡུག་དེ་གཙོ་བོ་འདྲ་འགྲོ་སོང་གི་དེ་དེ་ར་ཚོ་དོ་སྣང་མི་བྱ་ག་ད་ཆུ་འདི་ས་ནི། རེད་ད་ཡང་ཅིག་ནང་ལོགས་གི་དེ་སློབ་གྲྭ་ཆེ་ཁག་ཅིག་ཡག་ཤོས་གི་སྐོར་འདྲ་འདྲ་ཡང་ན་ཕྱི་གླིང་གི་སློབ་གྲྭ་ཆེ་ཁག་གཙོ་བོ་དེ་ད། ཁིར་གི་དེར་ཐ་ཚོ་ལས་སྒོ་ཐ་ཚོ་ད་དེའི་ནང་ནས་ད་ཁེར་ཐོག་གཉིས་ཐོག་གསུམ་ཐོག་ཅན་གི་བར་ཁྱིམ་འདྲ། དེ་ནས་ཁེར་ཐོག་གི་དེ་ནས་ཐད་ཀར་གི་ཕྱི་ཚུལ་ནས་ཡང་ཚོང་ལས་གཉེར་མཁན་གི་དེ་མོ་ཅིག་ཚིག་རྒྱ་ར་དེ་མོ་ད་གི་ཚོང་རྒྱག་གོ་ནོ་ནང་ན་དཔེ་ཆ་ལྟ་ས་ར་ཡོང་དེ་ཅན་གི་ནང་འདྲེན་ལས་ཡོང་དེ་ནས་ཚོང་ཁང་འདྲ་འདྲ་ཞིག་དེ་ནས་བར་མཚམས་བར་མཚམས་ན་ཡང་མ་ཤེས་གི་ས་དེ་མོ་ད་གནས་སྐབས་གི་དེ་མོ་ཟིག་ལ་ཞིག་ས་ན་ད་རྒྱ་སྐྱེད་ནས་མང་ལས་རྒྱུ་ཟིག་ད་ཞིག་ནས་སློབ་གཙོ་ཁིར་ག་ལས་ནས་པར་དང་ཟིག་ད་ལས་ཀ་ཚང་མ་ལེགས་འགྲུབ་མ་བྱུང་། ད་ཁི་ད་ཐོག་མ་ལས་དགོས་ས་ཟིག་ད་དེ་ཟིག་ཁི་བྱེད་རྒྱུ། ད་ཁྱོད་སློབ་གྲྭ་ཆེན་མོ་ཟིག་ཡིན་ན། སློབ་མ་སྐྱེད་སྲིང་ཡེད་གོ་ས་ཚོད་ཇི་ལྟ་བུའི་བསམ་བློ་ཟིག་དགོས་གི་ཟེར་ན། ངས་སྐུ་དྲག་སྐྱེད་སྲིང་ཡེད་རྒྱུ་ཟེར་བསམ་བློ་དེ་དགོས་གི། སློབ་མ་ད་སྐུ་དྲག་གི་ས་ནས་བཞག་གི་དེ་སྐྱེད་སྲིང་ན་ད་འགྲིག་སློབ་གྲྭ་ཆེན་མོ་དེ་ད། ཁོས་ནང་བརྒྱབ་ན། སྐུ་དྲག་སྐྱེད་སྲིང་ཡེད་བཏང་ན། བརྒྱ་ཆ་གི་100བོ་སྐུ་དྲག་གི་བསམ་བློ་མེད་ར་ན་ཐེར་ཕྱིན་ནས་མར་སོང་ད་ཚོ། བརྒྱ་ཆ་གི་60་70་བསམ་བློ་དེ་ཡོད་ཀྱི། སྐུ་དྲག་གི་བསམ་བློ་ཅན་གི་དེ་མོ་གི་སློབ་གྲྭ་ཆེན་མོ་མང་ང་ཟིག་གི་ལས་ཀ་སྒྲུབ་ན་ར་ཚེ་རིང་མཐོ་ཤོས་དེ་སྒྲུབ་ཀྱི་ཡོད། ད་དེ་མ་ཡིན་ནམ་ར་ཆེ་སློབ་མ་གི་ཆི་ཟིག་ནི་ད་ཚེ་རིང་དམའ་ས་ཟིག་ནས་བཞག་སྐྱེད་སྲིང་ཡེད་གོ་དུས་ར་ད་ཁོར་ཡུག་འདི་མོ་ཟིག་གི་ཆོག་ནི་དཔེ་ཆ་ལྟ་ས་ར་སྟབས་བདེ་ཟིག་གི་ཆོག་གི། ད་ཅིག་སློབ་མ་ཆོ་ཇ་འཐུང་ས་ཁ་གི་ཆེ་གི་མི་ཆེ་གི་དེ་མོ་གི་བསམ་བློ་དེ་ཡོད་དང་ད་ཚོ་རྩ་བ་ནས་འགྲིག་མེད་གི། དེ་ལྟ་བུ་ད་ཚེ་མཐོ་ས་ནས་ནང་འཇོག་གོ་དེ་ངས་ཞིག་ནས་དོན་དག་མང་ཞིག་ད་ངོ་མ་གི་ཞིག་གི་སྐད་ཆ་དེ་ཞིག་གནད་ལ་འཁེལ་གི་དུ་སོང་། དེ་ལྟ་བུ་ད་ངས་ར་འདྲ་ཞིག་གོ་ནོ་ཆེ་སློབ་མ་སྐྱེད་སྲིང་ན་འདྲ་རང་ཉིད་ཀྱི་སློབ་གསོ་གཉེར་གོ་ནོ་གོ་རིམ་གི་ཁྲོད་ནས་ར་ཆེ་ས་ནས་འདང་རྒྱག་ཐུབ་རྒྱུ་ར་དེ་གི་ངས་ཐད་ནས་མང་བསམ་བློ་གཏོང་རྒྱུ་དེ་ད་ཧ་ཅང་གལ་ཆེན་ཟེར། ད་ཚད་གཞི་དེ་མ་ཐོན་ན་ར་དེ་རིམ་པ་གཉིས་པ་མིན་ནོ་དེ་དེ་མོ་ད་དྲང་མོ་བྱས་ན་དེ་ལྟ་བུ་ད་ངས་འདིར་ཁ་བྱང་དེ་མོ་གསུམ་བཞག་གོ་ནོ་ར་སྤྱིར་བཏང་དཔེ་བཞག་ན་ཅི། ཅིག་སློབ་ཆུང་གི་སློབ་གསོ་ཡོང་ན་དམའ་འབྲིང་གི་སློབ་གསོ། རྨང་གཞི་གི་སློབ་གསོ་འདི་ག་ཨ་ཆེ་སློབ་གསོ་སྒྲིག་བཀོད་དེ་ཤེས་རིག་དང་ཆི་ཟིག་འབྲེལ་བ་ཡོད་གི་ཟེར་ན་མ་རེད། ཁོ་ར་དེ་ར་འདང་མི་རྒྱག་གི་མ་བྱས་ན། དོན་གྱིས་བཤད་ལ་སོང་ན་སློབ་གསོ་འདི་མ་གཞི་ཤེས་རིག་ཏུ་རྒྱུན་འཛིན་ར་གསར་གཏོད་ཡོད་རེད་ལ། ཨ་ཆེ་སྲོག་ཤིང་འདི་དེ་རེད་མ་བྱས་ན། ཤེས་རིག་གི་རྒྱུན་དུ་ད་ལྟའི་བར་དུ་སྤྱིར་བཏང་གི་འཛམ་གླིང་ཐོག་ནས་ཤེས་རིག་གི་ལོ་རྒྱུས་དུ་ད་ཡོངས་གྲགས་སུ་ལོ་ངོ་སྟོང་ཚོ་ལྔ་དྲུག་དུ་ཟིག་ལ་ལ་གི་མི་རིགས་ཀྱི་ལོ་རྒྱུས་འདི་ལོ་ངོ་སྟོང་ཕྲག་བདུན་དང་བརྒྱད་ཀྱི་ལོ་རྒྱུས་ར་ཡོད་དུ་ཟིག་གོ། ན་དེ་རྒྱུན་དུ་མ་ཆད་ལ་མ་འགག་མ་ར་ཡོང་ད་ལྟ་མུ་མཐུད་དུ་མདུན་དུ་འགྱོ་དགོས་ན་ད་དེའི་ལ་ཁ་ནས་རྨང་གཞི་དུ་གསར་གཏོད་ཀྱི་འགོ་ན་གསར་གཏོད་དུ་གང་ལ་བརྟེན་ནས་འབྱུང་དགོས་ཟེར་ན་ད་སློབ་གསོ་ལ་བརྟེན་ནས་གསར་གཏོད་དགོས། ཤེས་རིག་ཏུ་རྒྱུན་འཛིན་ཡིན་དུ་ནས་གསར་གཏོད་རྒྱུ་ད་དྲང་མོ་བཤད་ན་སློབ་གྲྭ་ཆེ་འབྲིང་ཆུང་གསུམ། སློབ་ཆེན་གྱི་ནང་གཅིག་ལ་གཅིག་ཤེས་རིག་གི་རྒྱུན་འཛིན་ར་གསར་གཏོད་དུ་སྤྱིར་གྱི་གཙོ་བོ་རེད། སློབ་གྲྭ་ཆེན་མོ་གི་ནང་ནས་ར་སློབ་ཆེན་གྱི་སློབ་གསོ་དུ་འགན་ནུས་བཞི་ཡོད་དུ་ཚིག་དང་། ད་ང་ཅི་ར་བཞིན་གི་ཟེར་དགེ་རྒན་གྱིས་སློབ་གྲྭ་ཆེན་མོ་ནང་དགེ་རྒན་གྱིས་སློབ་ཁྲིད་སྐོར་གྱི་ན་ཀ་མཉམ་དུ་ཤུགས་ཤེས་གི་མེད་གི་ཟེར། སློབ་གྲྭ་ཆེན་མོ་དགེ་རྒན་གྱིས་དཀོན་མཆོག་ཡང་གཅིག་གང་ཤེས་ད་གི་ཟེར། སློབ་ཁྲིད་དགོས་ནོ་ཤེས་ད་གི། སློབ་ཁྲིད་མང་ཆེ་ར་ཚང་མས་སློབ་ཁྲིད་དེ་འདྲའི་གཅིག་ད་ཞིབ་འཇུག་ཡིན། ཞིབ་འཇུག་གི་སྐོར་ནི་སློབ་གྲྭ་ཆེན་མོ་དགེ་རྒན་མང་གི་མ་གཞི་གི་སློབ་གྲྭ་ཆེན་མོ་གི་འགན་ནུས་དུ་བརྒྱ་ཆ་100ཧ་གོ་སོང་ནི་ཁུར་ལ་མ་རེད་ཟེར་ངེས་ཀྱི་ཟེར་ན། ཞིབ་འཇུག་མ་ཡིན་ན་ལས་ཐོག་ཡར་ཡོང་། སློབ་གྲྭ་ཆེན་མོ་ནང་དྲང་མོ་བྱས་ན་ལོ་གཉིས་རེ་གསུམ་རེའི་ནང་དུ་ཁིར་གི་དཔྱད་འཇོག་དེ་ཡི་གི་རེད་གི་ད་ག་དེ་ལ་ངེས་པར་དུ་ཞིབ་འཇུག་དེ་ཡི་དགོས། དྲང་མོ་བྱས་ནས་སོང་ན་ཞིབ་འཇུག་གི་སྐོར་དུ་སློབ་གྲྭ་ཆེན་མོ་གི་འགན་ནུས་རྣམ་པ་བཞི་གི་ནང་གི་གཙོ་བོ་གཅིག་ད་སློབ་ཁྲིད་སློབ་གསོ་དེ་གཅིག་རེད་ལ། དེ་ནས་ད་གི་ཚན་རིག་ཞིབ་འཇུག་དེ་གཅིག་རེད་ལ། དེ་ནས་ད་སྤྱི་ཚོགས་ཞབས་ཕྱི། སྤྱི་ཚོགས་ཞབས་ཕྱི། ང་ད་ཚོ་ཡང་དེའི་རྐྱེན་གྱིས་རེད་ན་གི་ནང་སྐབས་ན་འདྲ་གཞན་པ་ཆུ་ད་ཅིག་གཞི་རིམ་གྱི་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཡང་ན་གཞན་པ་གི་ཅིག་ཁེ་ལས་འདྲ་འདྲ་དང་འདྲ་མི་འདྲ་ན་ཚོ་འཇུག་གི་འདུག་རྒྱུ་མཚན་འདྲ་གཙོ་བོ་ཆི་ཡིན་ཟེར་ན། སློབ་གྲྭ་ཆེན་མོ་གི་དགེ་རྒན་ཟེར་ན་ངེས་པར་དུ་སློབ་གྲྭ་ཆེན་མོ་གི་ཆེས་མ་མཐའ་གི་ཆ་རྐྱེན་བཞི་བོ་འགན་ཁུར་བཞི་བོ་དེ་ལས་ཀ་སྒྲུབ་དགོས་གི་འདུག་བསམ། དེ་ལྟ་བུ་ད་སྤྱི་ཚོགས་ཀྱི་ཞབས་ཕྱི་སྒྲུབ་རྒྱུ་དེ་གཙོ་བོ་གཅིག་ཡིན་ན་སློབ་གྲྭ་ཆེན་མོ་དགེ་རྒན་མང་བས་དེ་སྐོར་ལ་དོ་སྣང་བྱ་དགོས་གི་མ་རེད། སྤྱི་ཚོགས་ཀྱི་ཞབས་ཕྱི་དེ་ཆི་ཟིག་ག་སྒྲུབ་དགོས་དོན་རེད་ཟེར་ན། སློབ་གྲྭ་ཆེན་མོ་འདི་སྤྱི་ཚོགས་ཁ་གཏད་ལས་སློབ་གསོ་གཉེར་དགོས་ལ། སྤྱི་ཚོགས་ཀྱི་ཁུར་གྱི་དགོས་མཁོ་ར་ཡང་ན་སྤྱི་ཚོགས་ཀྱི་སྒྲིག་གཞི་དེའི་ནང་གི་འགྱུར་ལྡོག་ལ་སོགས་དེ་ཚང་མ་དེ་ཆ་རྒྱུས་དགོས་གི། ཆ་རྒྱུས་དེ་སྤྱི་ཚོགས་ཞབས་ཕྱི་གི་ལས་ཀ་དངོས་ཀྱི་ནང་མ་ཞུགས་ན་དེ་ཧ་གོ་མི་ཐུབ་པ། དེ་ད་དེ་གཅིག་དེ་འཕྲོ་ད་ད་ལྟ་ར་བྱེད་དགོས་ནོ་གི་ད་རིག་གནས་རྒྱུན་འཛིན་དེ། སློབ་གྲྭ་ཆེན་མོ་གི་ནང་ན། ངེས་པར་དུ་རིག་གནས་རྒྱུན་འཛིན་དེ་དེའི་ནང་གི་འགན་ནུས་བཞི་གི་ནང་གི་གཙོ་བོ་གཅིག་དེའི་སྐོར་གྲ་མང་གི་དེ་དོ་སྣང་བྱ་དགོས་ནི་མ་རེད། ད་ཧྲ་ས་སུ་ཡོད་ནོ་ངས་དེ་རྒྱུན་ང་ཆོ་སློབ་གྲྭ་ད་ཚོ་ནས་ནང་ནས་ལོ་རྒྱུས་རིག་པ་གི་རིག་ཚན་གི་སྐོར་གི་འཛུགས་སྐྲུན་སྐོར་ཚང་མ་གཙོ་བོ་འདྲ་འདྲ་ང་རང་གིས་འགན་ཁུར་ནི། ད་ལྟ་ལོ་རྒྱུས་གི་རིག་ཚན་འཛུགས་སྐྲུན་གི་སྙན་ཞུ་དེ་ཡར་ལོ་རེ་རེ་ཆུ་རྒྱལ་ཁབ་སློབ་གསོ་པུའུ་དུ་སྤྲད་ན་ད་ངོ་མ་ད་ཚོ་གི་ད་སློབ་གསོ་ཆི་མོ་ཟིག་སློབ་ཁྲིད་ཆི་མོ་ཟིག་དང་དེ་ནས་ཞིབ་འཇུག་ཆི་མོ་ཟིག་དང་། དགེ་རྒན་གྱི་བྱ་དགའ་ཆི་མོ་ཟིག་དང་དེའི་སྐོར་མ་གཏོགས་སྙན་ཞུ་དེ་ར་འབྲི་རྒྱུ་མེད། ན་ནིང་ནས་བཟུང་སྟེ་ད་གཅིག་འགྱུར་ལྡོག་ཆེན་པོ་བྱུང་དང་ད་དེའི་ནང་གི་དོན་ཚན་ཐམས་ཅད་ཀྱི་གཙོ་ཆེ་བ་ཞིག་ད་རིག་གནས་རྒྱུན་འཛིན་ཕྱོགས་ནས་ལས་ཀ་ཆི་ཟིག་སྒྲུབ་དང་དེ་གོ། དེ་གོ་ད་ལོ་རྒྱུས་ལ་དེ་ཟིག་དང་ད་སློབ་གྲྭ་ཆེན་མོ་ཆེད་ལས་ཚང་མ་གི་ད་འབྲི་ས་འཇུག་དགོས་ནི། དེའི་སྐོར་གི་ལས་ཀ་ཕྱོགས་ལས་མ་རེད། དྲང་མོ་བཤད་ལས་ཀ་ལས་དང་འདྲ་དེའི་སྐོར་ངོས་འཛིན་བྱུང་ས་བོ་མེད་དང་ཟེར། དེ་དང་ད་ཁྱོད་ད་གི་སློབ་གྲྭ་ཆུང་འབྲིང་ད་ཚོ་ནི་གཅིག་གཅིག་རེད། ཤེས་རིག་རྒྱུན་འཛིན་འདྲ་ཟེར་སྲོལ་འདི་གཉིས་ཀ་སློབ་གྲྭ་ཆེན་མོ་གི་ལས་ཀ་ཁོ་ན་མ་རེད། དེ་ཚང་མ་སློབ་ཆུང་ནས་བཟུང་སྟེ་རིམ་པ་རིམ་པ་བཞིན་དུ་སློབ་ཆེན་གི་བར་དུ་འགོ་ད་རྒྱུན་དུ་ཐུག་ལས་དེ་ཡོང་དགོས་པ། གསར་གཏོད་ཀྱི་ནུས་པ་དེ་ལ་དེ་བཞིན་དུ་ཆུང་འདྲིས་ནང་ནས་སྐྱེད་སྲིང་ལས་དང་དགེ་མཚན་འཛིན་པར་མང་སོང་དགོས་འདིར། དེ་རྒྱུ་མཚན་གྱིས་ད་ཁྱོད་སློབ་གསོ་གི་སྲོག་ཤིང་དུ་ཤེས་རིག་རེད་ཟེར། ཤེས་རིག་དེ་རྒྱུན་འཛིན་འདྲ་གསར་གཏོད་རྒྱུ། ཁ་བྱང་གི་ལ་ཀ་ནས་ད་ཅིག་གཙོ་བོ་ཟིག་འདི་མོ་གསུམ་བཞག་ནོ་གི་རྒྱུ་མཚན་འདྲ་དེ་ཡིན། དེ་ཕྱིར་བསྟན་ཅིག་ད་ཕྱིའི་སློབ་གསོའི་སྐོར་འདི་བཤད་དགོས་དང་ན། ད་ལྟ་གི་ད་ཅིག་འགྲོ་སྟངས་ཟིག་ན་འདྲ་ཡང་ན། སློབ་གསོ་གི་གནད་འགག་བཞི་འབབ་ས་དེ་གང་ཡིན་པ་ད་ཧ་གོ་དགོས། ད་སྤྱིར་ངོས་ནས་འགྲན་རྩོད་དང་འཕེལ་རྒྱས་དེ་དུས་རབས་21པ་གི་འགྲོས་གཙོ་བོ་རེད། ད་ད་ལྟ་འགྲན་རྩོད་དེ་ལོ་རེ་ནས་ལོ་རེ་ཇེ་ཆེར་ཇེ་ཆེར། ངོ་མ་བཤད་ན། ལྷག་པར་དུ་འགྲན་རྩོད་ནི་གཙོ་བོ་ཤེས་རིག་ར་འདི་གི་ལ་ཀ་གི་འགྲན་རྩོད་རེད་ལ། ངོ་མ་དཔེར་ན་ཨ་མེ་རི་ཀ་གི་ད་གི་ཧན་ཐིན་ཏོན་གི་ཤེས་རིག་གི་གདོང་ཐུག་ཆེན་མོ་དེ་གི་རྩོམ་འདི་དཔྱད་རྩོམ་ར་དཔེ་ཆ་ར་ད་ར་མང་ང་བྲིས་ཡོད། དེ་ཡིན་རྒྱུ་ན་འགྲོ་ལོ་རབས་དེ་20་གི་ལོ་རབས་80་གི་ཅིག་སྐབས་དེ་དེ་གི་ཞིབ་འཇུག་ཡིན། ད་ལྟ་ཡིན་ན་མང་ཆེ་བ་དེ་ལམ་དེ་འཇུག་དང་། ཤེས་རིག་གི་ནང་གི་འགྲན་རྩོད་ར་གདོང་ཐུག་ནི་གཙོ་བོ་གཅིག་རེད། མཉམ་འབྲེལ་ར་ཡོད་རྒྱུ་གི་ར་འདི་དག་ནི་ཞིག་ཧ་ཅང་གལ་ཆེན་དེ་རེད་དེ་ཟེར་གོ་ལ། ད་ལྟ་ད་སོང་ན་ད་འཕེལ་རྒྱས་དགོས་ན་འགྲན་རྩོད་མེད་ན་འཕེལ་རྒྱས་མི་འབྱུང་། དེ་དང་ད་ཨ་ཆེ་སློབ་གསོ་འདི་ར་འདིའི་ཕྱོགས་འདང་རྒྱག་དགོས། འཕེལ་རྒྱས་དགོས་ན་ཡིན་ནམ་ད་རང་གི་སློབ་མ་དེ་ལ་འགྲན་རྩོད་ཀྱི་ནུས་པ་ཡོད་ནོ་གི་མྱི་ཟིག་གི་གཏོང་རྒྱུ་ད་ཧ་ཅང་གི་གལ་ཆེན་རེད་ལ། དེ་དང་ད་འགྲན་རྩོད་ར་འཕེལ་རྒྱས་འདི་མ་གཞི་གི་དུས་རབས་ཀྱི་འགྲོ་ཕྱོགས་ཡིན་པ་དེ་བཞིན་དུ་ང་ཚོ་ད་ཚོ་ཡིན་ན་སློབ་གསོ་གཉེར་དགོས་དུས་ད་འདི་གཉིས་ཀ་གཞི་རྩ་འཛིན་རྒྱུ་ད་ཧ་ཅང་གལ་ཆེན་རེད་བསམ། དེ་བཞིན་དུ་འདི་གི་འགྲན་རྩོད་ཟེར་གོ་ནོ་ར་ད་གསར་གཏོད་ནུས་པ་གི་འགྲན་རྩོད་རེད། གཞན་པ་མ་དཔེར་ན་རྒྱུ་གི་འགྲན་རྩོད་དེ་མ་རེད། དཔལ་འབྱོར་རྙེད་རྒྱུ་དེ་ར་ནུས་པ་ཟིག་ནུས་པ་དེ་ཆུ་གསར་གཏོད་ཀྱི་ནུས་པ་དེ་མེད་ན་དཔལ་འབྱོར་དེ་མྱུར་ཙམ་འགྱུར། ད་ལྟ་ད་སོང་ལྷག་པར་དུ་ཆ་འཕྲིན་གྱི་དུས་རབས་འདི་ལ་ཆུ་ད་གི་འཛམ་གླིང་གི་ཤེས་རིག་གི་ལོ་རྒྱུས་འདི་རིམ་པ་བཞི་མར་བརྒྱུད་ལ་ཡོང་། ད་ལྟ་ཡིན་ན་ཆ་འཕྲིན་གྱི་དུས་རབས་ཐོན་འདུག་འོ་ན་སྐྱེ་ཁམས་ཀྱི་དུས་རབས་ཡིན་དུ་ཟེར་གོ་ག་ད་ཆ་འཕྲིན་གྱི་དུས་རབས་འདི་ལྷག་པར་དུ་གསར་གཏོད་ནུས་པ་འདི་སྔོག་འདོན་འདྲ་འདི་གི་ལ་ཁ་གི་འགྲན་རྩོད་དེ་ད་ཛ་དྲག་གི་ཆགས་ཡོད་དེ་གཅིག་དེ་བཞིན་དུ་འཕེལ་རྒྱས་དེ་གསར་གཏོད་ནུས་པ་ཡོད་ནོ་གི་འཇོན་ཐང་གི་མི་སྣ་འདི་ལ་བརྟེན་བྱུང་ཡོད། འཕེལ་རྒྱས་དེ་ཆེས་རྒྱུན་འཛིན་ཁུར་བར་བརྟེན་ནས་ཡོང་བསམ་བྱུང་། རྒྱུན་འཛིན་གྱི་རྨང་གཞི་གི་ལ་ཁ་ནས་གསར་གཏོད་དགོས། རྒྱུན་འཛིན་ཡིན་རྒྱུ་གི་དམིགས་ཡུལ་གཙོ་བོ་དེའི་རྨང་གཞི་གི་ལ་ཁ་ནས་འཕེལ་རྒྱས་འབྱུང་རྒྱུ་དེ་རེད། དེ་ནི་མ་གཏོགས་ན་ངན་ཆད་ཅིག་བྱེད་དགོས་ན་དཔེར་ན་ད་གི་གཟུགས་འདས་རིག་གནས་ཤུལ་བཞག་དཔེ་གཞིའི་སྐོར་དུ། དེ་ཉན་ཤེས་ཁོ་ནི་དེ་ལྟར་ལས་ཀ་སྒྲུབ་བཏང་ན་ཅུང་མི་འགྲིག་གི་ཟེར། ངས་བཤད་རྒྱུ་ངར་ཨ་ཅེ་ད་ལྟ་གི་གཟུགས་འདས་རིག་གནས་ཤུལ་བཞག་སྐོར་དུ་ཞིག་ལ་ཟེར་ན་སྙན་ཞུ་རྒྱབ་བཏང་ཡིན་ཆོག་མཆན་བཀོད་བཏང་ན་དེ་ནི་ད་སྒྲ་བཟང་དང་ཉམས་དང་ཚར་རྒྱུ་གི། དྲང་མོ་བཤད་ན་གཟུགས་འདས་རིག་གནས་ཀྱི་ད་འཚོ་བ་གི་ཁྲོད་ནས་ལག་ལེན་དགོས་གི། རྒྱུན་འཛིན་དེ་ཡོད། དེ་མ་གཏོགས་དེ་སྲུང་སྐྱོབ་ཡེད་ནང་དོན་ཅི་མེད། དྲང་མོ་བཤད་ན། དེའི་རྒྱུ་མཚན་གྱིས་ད་གི་འཕེལ་རྒྱས་འདི་ར་ཞུ་གསར་གཏོད་ཀྱི་ནུས་པ་ཡོད་ནོ་གི་འཇོན་ཐང་གི་མི་སྣ་འདི་སྐྱེད་སྲིང་བྱུང་འདི་ལ་བརྟེན་ན་ད་གཟོད་འཕེལ་རྒྱས་དེ་ཡོང་གི། ད་དེ་མེད་ན་ཡོང་ས་མི་འགྱོ་གི་དེ་ཟེར། ད་གང་ལྟར་ཀྱང་འདི་ར་ཞིག་གོ་ནོ་འགྲན་རྩོད་ཡིན་ན་འདྲ་འཕེལ་རྒྱས་ཡིན་ན་འདྲ་འདིའི་རྩ་བ་སློབ་གསོ་ལ་ལས་དོན་རེད། དེ་ཡིན་ད་གི་ད་ཞིག་སློབ་གསོ་འདི་གལ་ཆེན་ཡིན་ནོ་ར། སློབ་གསོ་གི་འདིའི་ནང་ནས་གཙོ་བོ་གང་ཟིག་གཉེར་དགོས་ནོ་ཤེས་དགོས་ནོ་གི་ད་གི་རྒྱུ་རྐྱེན་གཙོ་བོ་དེ་རེད་ལ། དེ་ལྟ་ན། ད་ཆེས་དེང་རབས་ཀྱི་སློབ་གསོ་ལ་ད་ལྟ་ཞིག་ནི་དུས་རབས་གསར་བ་སྐབས་ཀྱི་དེང་རབས་ཀྱི་སློབ་གསོ་དེ་རེད། དུས་སྐབས་མ་འདྲ་བ་ལ་དུས་སྐབས་མ་འདྲ་བ་གི་སློབ་གསོ་གི་དམིགས་ཡུལ་དྲ་འགན་ཁུར་དེ་མི་གཅིག་གི། འོན་ཀྱང་ཅིག་ད་ལྟ་གི་མིག་རྒྱང་གི་སྤྱི་ལོའི་དུས་རབས་བདུན་པ་བརྒྱད་པ་སྐབས་ཀྱི་དཔེ་འཇོག་རྒྱུ་ན་དེ་གི་དུས་སྐབས་ཀྱི་བོད་ཀྱི་སློབ་གསོ་གི་དེ་འགྲིག་མེད་གི་དེ་ཟེར་ན་མི་ཆོག་དེ་ད་ཚོ་ཚང་མ་གཅིག་གི་འཇུག་གི་དེ་ལྟར་ཡིན། དཔེ་འཇོག་རྒྱུ་ན་ཅིག་དུས་རབས་13་14་15་སྐབས་དེ་ལ་བོད་ཀྱི་གྲུབ་མཐའ་ལ་ག་ནས་མི་བྱུང་ཟེར། སློབ་གསོ་ཆ་ཚང་གི་ཆོས་ལུགས་ཀྱི་སློབ་གསོ་ན་དེ་དག་དེ་འགྲིག་མེད་གི་འཇིག་རྟེན་གི་དེ་ལ་མ་སོང་ཟེར་དུས་ན་ཡང་དེ་འགྲིག་འདུག་ཤེས་ན། སྐབས་ཐོག་དེ་གི་བོད་ཀྱི་སྤྱི་ཚོགས་སྤྱིར་བཏང་གི་འགྲོ་ཕྱོགས་ཁིར་ག་དགོས་ནོ་གི་སྐྱེད་སྲིང་དགོས་ནོ་གི་མི་སྣ་ཚང་མ་དེའི་སྐོར་ཏག་ཏག་རེད། དེའི་རྒྱུ་མཚན་གྱིས་ད་གནས་སྐབས་དེའི་ནང་བཞག་བལྟས་ན་ད་གཟོད་གནས་སྐབས་དེ་གི་སློབ་གསོ་གི་དགོས་མཁོ་ར་ཁིར་གི་འགན་ཁུར་དེ་གང་ཡིན་པ་དེ་ཧ་གོ་ཐུབ། དེ་ལ་ད་ལྟ་ཐོག་མཚོན་རྒྱུ་ན་ད་དེང་རབས་ཀྱི་དུས་སྐབས་ར། དེང་རབས་ཀྱི་དུས་སྐབས་དེ་འཛམ་བུ་གླིང་གི་མྱི་ཐམས་ཅད་པོ་གི་སྤྱི་བའི་སློབ་གསོ་ཟེར་གོ་ནོ། ཐུན་མོང་གི་སློབ་གསོ་དེ་གང་ཡིན་གོ་དེ་རྣམས་ལ་ལ་མ་འཇུག་འགྲོ་སྟངས་ཀྱི་ཁ་ཕྱོགས་ཤིག་ལ་ཞིག་ཡིན་ནའང་སློབ་གསོ་གི་སྒྲུབ་ཐབས་ར་རང་གི་ཁྱད་ཆོས་འཛོམས་སྟངས་དེ་ཚང་མ་ཁྱད་པར་ཡོད་ན་ཆོག་པ། དེ་ནང་ད་འགྲོ་སྟངས་ལ་ཁ་ནས་འཇིག་རྟེན་མི་ཆོས་དོན་གཉེར་གྱི་སློབ་གསོ་ཟིག་རེད། རྒན་བསོད་ནམས་ཚེ་རིང་གི་ངན་ན་དཔེ་ཆ་སྐྱ་བའི་སློབ་གསོ་ཅིག་འདུག་ལ། ད་ཡིན་རྒྱུ་ཆོས་ད་དགོས་རྒྱུ་ད་དགོས། འཛམ་གླིང་གི་མྱི་ཚང་མ་གི་འགྲོ་སྟངས་ལམ་གཙོ་བོ་ལམ་ཁ་དེ་རེད། དེ་དང་ད་འདི་ངེས་པར་དུ་ཤེས་དགོས་ཁ་ཕྱོགས་གཙོ་བོ་དེ་རེད། དེ་བཞིན་དུ་ན་སློབ་གསོ་དེ་ཐེར་ཐིག་བྱས་ལ་སོང་ན་ད་གཙོ་བོ་སློབ་གསོའི་དོ་དམ་པ་གི་སློབ་སྒྲུབ་ཀྱི་རིགས་ལམ་ར་སློབ་གསོའི་སློབ་ཁྲིད་པ་གི་སློབ་གསོ་གི་ཐབས་ལམ་ག་ཡོད་གལ་ཆེན། ད་ང་རང་གི་ནང་བརྒྱབ་ན་ཨ་ཅོ་དེ་རིང་འདིར་བཞུགས་གི་རྣམ་པ་ལྷན་རྒྱས་དག་ཚོ་ཡིན་ན་ཕལ་ཆེར་ཚང་མ་སློབ་གསོའི་དོ་དམ་པ་གི་སྐོར་ལ་དེ་དང་ད་དོ་དམ་གི་སློབ་སྒྲུབ་ཀྱི་རིགས་ལམ་འདི་དག་ཧ་ཅང་གི་གལ་ཆེན་རེད། ངོ་མ་བཤད་ན་ཨ་ཅོ་དགེ་རྒན་སློབ་གྲྭ་ཟ་མཚོན་གྱི་ན་ཚང་མ་ཐུན་མོང་གི་ཚོགས་སྡེ་ཞིག་རེད། ཐུན་མོང་གི་ཚོགས་སྡེ་དེ་ལ་དེ་གཅིག་ལ་དབུ་ཁྲིད་ནོ་གི་མི་སྣ་ཟིག་དགོས་ག་དབུ་ཁྲིད་ཡིན་ནོ་གི་མི་སྣ་དེ་ལ་སློབ་སྒྲུབ་ཀྱི་རིགས་ལམ་ཡང་དག་པ་ར་ཆ་ཚང་དུ་མི་སོང་སྟབས་ད་ཁ་ཕྱོགས་དེ་གཞན་པ་ཟིག་འགྱུར་རྒྱུ། ལྷག་པར་དུ་ཁྱོད་ཀྲུང་གོ་གི་ནང་ཁུལ་གྱི་སྤྱིར་བཏང་གི་འགྲོ་ཕྱོགས་ཚང་མ་དེ་ནི་དཔེར་ན་འགོ་ཁྲིད་དགའ་ཟིག་མེད་དང་ད་ཚོ་ད་བྱུང་གི་འགྱུར་ཡོད་རྒྱུ། ཆེད་དུ་ཁྱོད་སྒྲིག་སྲོལ་གྱི་ཆི་ཟིག་གོ་ནི་རེད། འདུ་ཤེས་དེ་ལྟར་ཆགས་ནི། ཁྱེད་ངན་ན་ཞིག་གན་རྒྱ་གི་འདུ་ཤེས་དེ་ལྟར་ཆགས་ནི། དེ་གི་རྣམ་པ་དེ་ལྟར་ཟིག་ཡོད་ནི། སྤྱི་ཆིངས་རང་བཞིན་གྱི་རྣམ་པ་དེ་ཡོད་ནི། ཚང་མ་གི་ལམ་སྲོལ་འདི་ཡིན་ཟེར་ཚང་མ་ཐུན་མོང་གི་རྒྱུ་དེ་ལྟར་ཡོད་ནི། ཚང་མ་གི་འགོ་ཁྲིད་དེ་གི་ཧྲ་སོང་ན་ཡར་ར་རྒྱུག་ག་འགོ་ཁྲིད་མ་སོང་མ་ཧྲ་ན་ཁ་མ་དེ་རེ་སྡོད་ཡོད་རྒྱུ། ལྷག་པར་དུ་སློབ་གསོ་ཐོག་ཏུ་ཉན་ད་དེ་ནི་སྡུག་ཁ་ཞིག་ཟ་ག་ལོ་ཆ་གཅིག་གི་ནང་ད་ཅི་ཕྱིར་འཁོར་རེ་འཕེལ་རྒྱས་ཡོང་གི་རོགས་ཀྱི་ན་ཧ་ཅང་དཀའ། ཧ་ཅང་དཀའ། དེ་རྒྱུ་མཚན་གྱིས་ད་སློབ་གསོའི་དོ་དམ་པ་གི་སློབ་སྒྲུབ་ཀྱི་རིགས་ལམ་འདི་ཡང་དག་པ་ཆགས་རྒྱུ་འདི་ད་ཧ་ཅང་གི་གལ་ཆེན་རེད། འདི་གཞུག་གི་སློབ་གསོའི་སློབ་ཁྲིད་ཀྱི་སློབ་གསོ་གི་ཐབས་ལམ་བལྟས་ན་འདི་ཞེ་གི་ད་གལ་ཆེན་རྣམ་པ་དེ་ཡོད་གི། ད་བྱེ་བྲག་གི་སློབ་གསོའི་སློབ་ཁྲིད་ཀྱི་སློབ་གསོ་གི་ཐབས་ལམ་འདི་ནི་འདི་གཉིས་ལ་བརྟེན་ནས་ད་གཟོད་སློབ་གསོ་དེ་གཉེར་དགོས་ནི་དེ་མོ་ཟིག་ ད་ཞུ་གི་འདི་སྤྱིར་བཏང་གི་ཞིག་བོད་གི་ས་ཆ་གི་སློབ་གསོ་འདི་ཨ་ཆོ་ངོས་འཛིན་བྱེད་སྟངས་ལ་ཀ་ནས། ངས་འདང་བརྒྱབ་ན་གཞུང་ངོས་དང་འཕྲེད་ངོས་འདི་གཉིས་ཀ་ནས་བསམ་བློ་བཏང་ན་ད་ཆ་ཚང་རེད་བསམ། ཨ་ཆོ་ཚང་ཚང་མ་སྣ་ཁ་གཅིག་ཡང་འདང་བརྒྱབ་དང་སྣ་ཁ་གཅིག་ཁ་ཡ་མེད་ཀ། དཔེ་འཇོག་རྒྱུ་ན་འདི་ར་ཞིག་གོ་ནོ། གཅིག་ད་གི་གཞུང་ངོས་ནས་རྒྱལ་ཁབ་སློབ་གསོ་གི་ཡན་ལག་ཅིག་ཡིན་པ། དེ་མ་གཞི་ཁུར་གི་སྒྲོམ་གཞི་གི་ལ་ཀ་ནས་བལྟས་སོང་ན་རྒྱལ་ཁབ་གི་སློབ་གསོ་གི་ཧྲིལ་བོ་དེའི་ནང་གི་ཆ་ཤས་ཟིག་དེ་ཡན་ལག་ཟིག་དེ་གཞུང་ངོས་ནས་བཤད་རྒྱུ། འཕྲེད་ངོས་ནས་བལྟས་སོང་ན་རང་གི་ཁྱད་ཆོས་ཡོད་ནོ་གི་དམིགས་བསལ་གི་སློབ་གསོ་ཟིག་ར་རེད། རང་གི་ཁྱད་ཆོས་དེ་དགོས་ནི་རེད། སློབ་གསོ་ཚང་མ་གཅིག་པ་གཅིག་རྐྱང་100%་གཅིག་ཡིན་དང་ན་ནང་དོན་མེད་གི། འདི་ཚང་མ་ཞིག་ས་ཁུལ་གཅིག་དང་མི་རིགས་གཅིག་ཡང་ན་ཚོ་སྡེ་གཅིག་ག་མི་ད་གི་འཇོན་ཐང་གི་མི་སྣ་སྐྱེད་སྲིང་ཡེད་གོ་ནོ་དེ་ལྟ་བུ་ཞིག་མ་རེད། རང་གི་ས་ཆ་དེ་ལ་དགོས་མཁོ་ཡོད་ནོ་གི་རྨང་གཞི་དེ་ལ་བརྟེན་ནས་ད་གཟོད་སློབ་གསོ་གཉེར་དགོས་པ། དེ་ལྟ་བུ་ད་རྒྱལ་ཁབ་སློབ་གསོ་གི་ཡན་ལག་གཅིག་ཡིན་ནོ་གི་རྨང་གཞི་བསམ་གཞིག་གཏོང་སྟངས་དེའི་ལ་ཁ་ནས་ད་རང་གི་ས་ཆ་གི་ཁྱད་ཆོས་དང་འཚམ་ནོ་གི་སློབ་གསོ་གི་བྱེ་བྲག་གི་སྒྲུབ་ཐབས་དེ་བེད་སྤྱོད་བཏང་ན་ཆོག་གི་འདུག་ཨ་ནི་འདི་ནི་ནང་དོན་ཟིག་འདི་མོ་ལྔ་ཡོད། ད་ཁ་ཤས་ཅིག་སྟབས་བདེའི་སྒོ་ནས་བཤད། གཅིག་ད་གི་རྒྱལ་ཁབ་ཀྱི་སློབ་གསོ་གི་ཁ་ཕྱོགས་དེ་གང་ཡིན་པ་དེ་ངོས་འཛིན་བྱེད་སྟངས་གཅིག་གཉིས་པ་ནི་ལག་ལེན་གྱི་ཁྲོད་ཀྱི་སློབ་གསོ་གི་གནད་དོན་གང་གང་ཟིག་ཡོད་ནི། དེ་ནས་ད་ང་རང་གི་འདང་རྒྱག་ཕྱོགས་ལྟར་ན་ཡང་དག་པའི་སློབ་གསོ་གི་བསམ་བློ་ཟེར་གོ་ནོ་གང་འདྲ་ཟིག་གི་གོ་བ་བླངས་ན་འགྲིག་གི། དེ་ནས་དེང་རབས་སློབ་གསོ་གི་དམིགས་འབེན་གཙོ་བོ་དེ་གང་བཞག་ན་འཚམ་མིན། དེ་ནས་ད་དེང་རབས་ཀྱི་སློབ་གསོ་གཉེར་སྟངས་བྱེ་བྲག་གི་གང་གང་ཟིག་ཡོད་ནི་འདི་ད་ཅིག་སྟབས་བདེ་གི་ནང་དོན་ལྔ་ཡོད། ད་དང་པོ་རྒྱལ་ཁབ་ཀྱི་སློབ་གསོ་གི་ཁ་ཕྱོགས་དེ་ཞིག་ད་ཁ་ཕྱོགས་འདི་ཤེས་དགོས་ན་ཁྱོད་རྒྱལ་ཁབ་ཀྱི་སློབ་གསོའི་ཁ་ཕྱོགས་ཁེར་རོ་ཤེས་ནོ་ར་མི་ཆོག་འཛམ་གླིང་གི་སློབ་གསོ་གི་འཕེལ་འགྱུར་གྱི་ཁ་ཕྱོགས་དེ་ཤེས་དགོས། ད་དེ་ཤེས་ཐུབ་ན་ཤེས་དགོས་ན་ཁྱོད་ཆ་རྐྱེན་ཞིག་ཡོད་ནོ་སློབ་གསོ་གི་ལོ་རྒྱུས་དེ་ཤེས་དགོས། སློབ་གསོ་གི་ལོ་རྒྱུས་དེ་མ་ཤེས་ན་སློབ་གསོའི་ཁ་ཕྱོགས་གང་ཟིག་འཕེལ་རྒྱས་འགྱོ་རྒྱུ་མི་ཤེས། ད་ང་ཅུང་གི་ལོ་རྒྱུས་སློབ་སྦྱོང་བྱེད་ནོ་གི་མྱི་ཟིག་རེད་མོ། དེ་ལྟ་བུ་ད་རྒྱུན་ལྡན་ཟིག་ལོ་རྒྱུས་སློབ་སྦྱོང་གི་སྐོར་དུ་མང་ཆེ་བ་གི་བསམ་བློ་གཏོང་སྟངས་ན་གནའ་གི་དེ་གཏམ་རྒྱུད་ཙམ་ཟིག་གོ་བ་ལེན་མི་འདུག་ལ། ད་དེ་ལྟར་གོ་བ་ལེན་སྟངས་ལོ་རྒྱུས་དེ་ཕར་མ་སོང་ནང་དོན་ཅི་ར་མི་རེད། ཆི་ཟེར་ན། སྔོན་གྱི་དེ་ཁེར་རོ་གཏམ་རྒྱུད་ཀྱི་ངོས་ནས་ཤེས་བྱ་ངོས་ཐད་ནས་གོ་བ་ལེན་རྒྱུ་ཁེར་རོ་ཡིན་ན་དེ་སྦྱང་དགོས་དོན་ཆེ་ཟིག་ལྷག་པར་དུ་དེང་སང་ཆ་འཕྲིན་གྱི་དུས་རབས་དེ། ཨ་ཆོ་གི་ད་གི་འདི་གཞི་གྲངས་ཆེན་མོ་གི་ལྟ་ཞིབ་བྱེད་ནི་ཆེན་པོ་ཡོད་ནོ་སྐབས་དེ་དེ་སྦྱང་དགོས་དོན་ཆེ་ནོ་ནམ་དགོས་ན་ཁ་མ་ལྟར་ཁྱོད་རྩ་བཏང་ཆོག་གི་འདི་ཙམ་མོ་ཟིག་ར་ཆེ། སྔོན་གྱི་ལོ་རྒྱུས་འདི་སྦྱང་དགོས་ནོ་གི་དགོས་པ་གཙོ་བོ་ཆི་རེད་ཟེར་ན་ད་ལྟ་གི་རང་ཉིད་ཀྱི་གནས་བབ་དེ་ངོས་ཟིན་དགོས་པ། ད་ལྟ་གི་རང་ཉིད་ཀྱི་གནས་བབ་དེ་ངོས་ཟིན་དགོས་ན་གང་ནས་ཡོང་ནི་ད་ཤེས་དགོས། དེ་ཤེས་ན་ད་ད་ལྟ་ཆི་མོ་ཟིག་ཡིན་ན་ངས་ད་ང་ཞིག་གོ་སློབ་གསོ་འདི་མ་གཞི། སྔོན་གྱི་ཤེས་རིག་གི་རྒྱུན་དུ་མཐུད་ལས་འགྱོ་རྒྱུ་ཟིག་མ་གཏོགས་གསར་བ་གསར་རྐྱང་ཟིག་གསར་བརྗེ་གི་རྣམ་པ་གི་འགྱོ་རྒྱུ་དེ་མོ་ཟིག་མ་རེད་ཟེར་གོ་འདུག་དེ་ཡིན་ན་ད་ངེས་པར་དུ་ད་ཨ་ཆོ་སྔོན་གྱི་དོན་དག་ཆི་ཟིག་ནི་ད་ཧ་གོ་དེ་ཤེས་ན་ད་ད་ཚོ་གཞུག་གི་མ་འོངས་པ་ཁ་ཕྱོགས་དེ་མི་ནོར་གོ། གཞུག་ནས་དེའི་ཁ་ཕྱོགས་དེ་ནོར་སོང་ཟེར་གོ་ད་ཚོ་དེ་ད་དོན་དག་མང་བྱུང་། སྔོན་མ་ཆེ་ཁོང་ཞིག་ཡིན་ན་ལྔ་བཞི་ལས་འགུལ་ཆེན་མོ་འདི་འགྲིག་ཡོད་མེད་དེ་ན་ཁ་ནས་མི་ཚོད་པ་ཡིན་ཁོ་ན་དེ་ལྟ་བུ། གཞུག་ནས་དུས་ཚོད་མང་འགོར་སོང་ན་ཕྱིར་འཁོར་རེ་དེ་འགྲིག་མེད་གི་ཟེར་གོ་ད་ཚོ་ད་ཁ་ཕྱོགས་དེ་གཞན་ཟིག་ག་ད་སོང་ཚར། དེ་ལྟ་བུ་ད། ཨ་ཆོ་སློབ་གསོ་འདི་སྒྲུབ་ན་ར་སློབ་གསོ་གི་ལོ་རྒྱུས་དེ་ངེས་པར་དུ་ཤེས་དགོས་གི། འཛམ་གླིང་གི་སློབ་གསོ་གི་ལོ་རྒྱུས། ཀྲུང་གོ་གི་སློབ་གསོ་གི་ལོ་རྒྱུས། བོད་རང་གི་སློབ་གསོ་གི་ལོ་རྒྱུས། འདི་ཐམས་ཅད་པོ་ཤེས་ན་ད་ད་གཟོད་རང་གི་མ་འོངས་པ་གི་ལམ་ཁ་དེ་ཙིག་ཟིག་ངོས་འཛིན་གསལ་བོ་ཟིག་ཡོང་རྒྱུ་རེད་དེ། དེ་ནི་འཛམ་གླིང་གི་སློབ་གསོ་གི་འཕེལ་རིམ་འདི་ཁ་ཕྱོགས་འདི་སྤྱི་ཡོངས་ནས་ཤེས་རྟོགས་དགོས་ནོ་གི་སྟེང་ང་ད་རྒྱལ་ཁབ་སློབ་གསོ་གི་རྩ་བའི་སྒྲོམ་གཞི་གང་འདྲ་ཟིག་ཡིན། སྤྱིར་བཏང་གི་ད་སློབ་གསོའི་ཁྲོད་ད་འདིའི་སྐོར་ནས་ད་རུང་ཤེས་བྱ་ཙིག་གེ་ཟིག་ཆ་ཚང་ཡིན་གྱི་རེད། སྤྱིར་བཏང་གི་དགེ་རྒན་མང་གི་འདིའི་སྐོར་དུ་ད་ར་ཟིག་ཁ་ཡ་ལ་རེད་མ་ཤེས་ན། འོན་ཀྱང་སློབ་གསོའི་སྐོར་གི་རྒྱལ་ཁབ་ཀྱི་སློབ་གསོའི་རྩ་བའི་སྒྲོམ་གཞི་ཆི་གེ་ཆི་གེ་ད་གོ་ཟེར་ན་མི་ཤེས་ག་དེ་ར་ལན་འདེབས་མི་ཐུབ་མང་། དཔེ་འཇོག་རྒྱུ་ན་ད་གི་རྒྱལ་ཁབ་ཀྱི་སློབ་གསོ་གི་ཕྱོགས་ནས་སྲིད་ཇུས་གང་གང་ཟིག་བཏོན་མྱོང་ནི་རེད། ད་ལྟའི་བར་དུ་འགྱུར་ལྡོག་ཆེན་པོ་གང་གང་ཟིག་བྱུང་མྱོང་ནི་རེད། འོན་ཀྱང་ན་ནིང་ད་ལོ་གི་བར་འདི་ལ་སྲིད་ཇུས་སྒྲིག་སྲོལ་གི་སྐོར་ན་སློབ་གསོའི་སྐོར་ནས་གང་གང་ཟིག་བཏོན་ཡོད་ཟེར་ན། དེ་དོ་དམ་བྱེད་མཁན་གྱི་དོན་དག་ནི་མ་རེད། ང་རང་གི་དོན་དག་མ་རེད། སློབ་ཁྲིད་བྱེད་མཁན་གྱི་དགེ་རྒན་མང་གི་དེ་ནང་ཡག་པོ་བ། དེ་དང་དེ་བྱུང་འགྲིག་མེད་གི་ཟེར་ངས་བཤད་གོ་ནི། སྤྱིར་བཏང་གི་དགེ་རྒན་ཚང་མ་གི་ངེས་པར་དུ་འདི་ཚང་མ་ཤེས། རྩ་འཛིན་གྱི་འགྲོ་སྟངས་ལ་སོགས་པ་ཆི་ཟིག་ཡིན། ལོ་རེ་རེ་འགྱུར་ལྡོག་བྱུང་། འདི་ཚང་མ་ཤེས་དགོས། དེ་ཤེས་ན་ད་ད་གཟོད་ད་ཁྱེད་སློབ་ཁྲིད་དུ་ཁ་ཕྱོགས་གང་ཟིག་ཁྱེར་ལས་སློབ་མ་ཚོ་སློབ་ཁྲིད་དགོས་ནི་ད་འདི་ཤེས་འཇུག་འདི་མ་ཡིན་ན་ད་ནམ་རེ་རྣམ་པ་ཟིག་ཅིག་ད་ནི་མ་གཏོགས་རྩ་བའི་ཆ་ནས་འགྱུར་ལྡོག་དེ་གཏོང་མི་ཐུབ་ག་དེ་ན་ན་ཆེ་སློབ་གསོ་གི་བཅོས་བསྒྱུར་གྱི་འབྲས་བུ་དེ་ར་ད་ཡོང་ཐུབ་པ་ཟིག་ཐོབ་མི་ཐུབ་གི་མི་སྲིད། འོ་ད་འདི་ངོས་ཟིན་འདྲ་སློབ་སྦྱོང་འདི་དགོས་གི་ཟིན། འདི་ནི་ད་སློབ་གསོ་རིག་པ་གི་ཆོས་ཉིད་འདི་ཤེས་དགོས་གི་ད་སོ། ཅི་དེའི་རྐྱེན་གྱིས་དཔེ་བཞག་ན་སློབ་གསོ་དོ་དམ་བྱེད་མཁན་གཉིས་སྐོར་ལོ་རྒྱུས་ཀ་སྲིད་འཛིན་གྱི་དེ་ཁ་ནས་ཚར་དོན་དང་ད་ཁྱོད་རང་ཡ་གདམ་འཕྲོད་ཀྱི་དེ་མོ་དོན་དག་མང་བྱུང་འདུག་ག་འདི་ད་གཙོ་བོ་འདྲ་འགྲོ་ཁི་ཆོ་གི་བསམ་བློ་གཏོང་སྟངས་ཁི་ཆོ་ཁིར་གི་ངན་ན་སློབ་གསོ་གི་ཆོས་ཉིད་སྐོར་ར་དེ་ར་དོ་སྣང་མ་ཡིན་དེ་མོ་ཡིན་ན་ད་ཚོ་ད་གཞན་པ་སྐོར་ལ་མང་བྱེད། ད་དགེ་རྒན་ཚོས་དང་ལེན་ཡིན་མི་ཐུབ་ནི་དེ་མོ་སྒྲིག་ལམ་མང་བ་ཚུགས་ཐུབ་པ། འགྲོ་སྟངས་མང་བ་དེ་སྒྲུབ་ཐུབ། འདི་ཚང་མ་ད་དོན་གྱིས་སློབ་གསོ་རིག་པ་གི་ཆོས་ཉིད་དེ་མ་ཤེས་ནི་གི་རྟགས་གཙོ་བོ་གཅིག་རེད་དེ། ད་འདི་ངེས་པར་དུ་དགོས་གི། ད་ངས་འདི་ན་ནི་མོ་སྟབས་བདེའི་སྐོར་ཟིག་ནང་བཞག་ཡོད་ལ་གཙོ་བོ་ཟིག་རྒྱལ་ཁབ་སློབ་གསོ་པུའུ་གི་ཡིག་ཆ་འདྲ་མིན་དེ་སློབ་སྦྱོང་འདྲ་ངོས་ཟིན་འདི་ད་ཧ་ཅང་དགོས་གི་ཟིག་ལྷག་པར་དུ་སློབ་གཙོ་ཆོ་ཚོ་ནི་ན། འདི་ཅན་གོ་ནང་ན་ད་དྲང་མོ་བཤད་ན་ཁ་ཕྱོགས་ཆི་ཟིག་ཡིན་ན་ད་སྟོན་གི་ཡོད་མ་བཤད་ན། ཁྱོད་གང་ནང་ན་མཉམ་འཇོག་གི་ནང་ན་གང་ཟིག་ནི་མ་འོངས་པ་ན་འགྱུར་ལྡོག་བྱུང་རྒྱུ་སྐོར་ཟིག་ན། མཛུབ་སྟོན་རང་བཞིན་གྱི་ཡིག་ཆ་ཟིག་གི་བྱེ་བྲག་གི་བཤད་ནི་མ་རེད་ཆ་ཚང་། འདི་གའི་ལས་ཀ་ག་གི་ལས་ཀ་བཤད་ནི་མ་རེད་ན་ཁ་ཕྱོགས་དེ་ནང་ན་སྟོན་དགོས་ཟིག་ལ། དཔེ་མཚོན་ཡང་འདི་འདི་མོ་སྐོར་ཟིག་བྲིས་བྱུང་འདིར། དཔེ་ཡང་དང་པོ་ལྟ་མཚོན་གྱི་ན་སློབ་གྲྭ་ཆུང་འབྲིང་གི་ཆེས་དྲ་ལམ་གྱི་སློབ་ཁྲིད་འདི་ངན་ན་ནི་ཚང་མ་གི་མི་ཤེས་ནི་འགའ་ཤས་ཟིག་ན་ནིང་ད་ལོ་དཔེ་འཇོག་གི་ན་ཆེས་ནད་འདི་ཅན་གོ་བྱུང་ནོ་ཞིག་ནི་མང་ཆེ་བ་གི་སློབ་ཁྲིད་གོ་ང་ཆོ་ད་སོང་ཡང་ད་ཐེངས་གི་སློབ་ཁྲིད་ཕལ་ཆེར་ཆ་ཚང་དྲ་ཐོག་ནས་སློབ་ཁྲིད་ཡོད། སློབ་ཁྲིད་ཡོང་། ན་དེ་དང་ད་ངས་ན་འདི་ཚང་མ་ཆ་རྒྱུས་ར་མེད་ག་ན་དྲ་ལམ་གྱི་སློབ་ཁྲིད་ཀྱི་རྒྱུ་སྤུས་དེ་ཆེས་ཁག་ཐེག་ཡོད་པ་ན། ད་འདི་ཅན་གོ་ནི་ན་འདིའི་སྐོར་གྱི་ཐོན་ཁུངས་འདི་ཆེས་ཆེས་འཛུགས་སྐྲུན་ཡིན། འདི་ཚང་མ་ད་གཙོ་བོ་ཆགས་ར་བ། ད་ཨ་ཅེ་འདི་ངེས་པར་དུ་འདི་དོ་སྣང་ལྷག་པར་དུ་ཆ་འཕྲིན་གྱི་དེ་བཞིན་འཕེལ་རྒྱས་སོང་སོང་ཆི་མོ་ཟིག་འགྱོ་རྒྱུ་མི་ཤེས། གཞི་ནི་ཆ་ཚང་འདི་ག་ཡོད་ན་ར་དང་། ད་ཆེས་ཧམ་ཁོ། དེ་ལྟ་བུ་ད་ངེས་པར་དུ་འདི་ཅན་གོ་ཅིག་ཡིག་ཆ་གསར་བ་གི་སྐོར་འདི་ད་དོ་སྣང་རྒྱུ་ཧ་ཅང་གལ་ཆེན་རེད་ཟེར། མ་འོངས་ན་འདིའི་སྐོར་དུ་དོན་དག་ཏུ་བཤད་གི་དང་། དེ་བཞིན་དུ་དཔེར་ན་ཆེས་ལོ་5་གི་འཆར་གཞི་14་པ་ཅན་གོ། ཕྱི་ལོ་2035་གི་བར་འདིར་དཔེ་ཁག་གི་འཆར་གཞི་སྤྱི་གི་ཆ་ནས་བཤད་པ་དེ་ནི་སློབ་གསོའི་སྐོར་བྲིས་ཡོད་གོ། འདི་ཅན་གོ་ཆེས་ལྟ་དགོས་གི་སོང་། ད་ཁོ་ཚོ་ཀྱང་འདིར་ཀ་སྤྱིའི་སློབ་གསོ་གི་ད་ཆོ་ཅིག་ཐུན་མོང་གི་མཉམ་གི་འཕེལ་རྒྱས་འགྲོ་རྒྱུ་དེའི་སྐོར་དུ་མང་ཞིག་ཡོད་པ་ཁོ་ན། ད་འདིའི་སྐོར་ཅིག་འགོ་ལ་ནང་ན་ཡོད། དེ་བཞིན་དུ་ད་ཅིག་མང་ད་གི་འདི་གང་གི་འོས་འགན་སློབ་གསོའི་སྐབས་དེ་གི་ད་ཅིག་རྒྱུ་སྤུས་སྐོར་དུ་ཅིག་ཁག་ཐེག་ཁོ་ན་ལ་སོགས་པ་ད་འདིའི་སྐོར་ད་ཞིག་མང་གི་ལ་བྱེ་བྲག་གི་ཆེ་ད་འདི་རིང་ཁུར་ཁུར་མི་ཤེས་ལ་ཆེ། ཞུ་གི་འདི་ཚང་མ་ར་དེ་ཞུ། ད་ངས་འདི་ད་ཉེ་བའི་ལོ་ཤས་གི་རིང་ད་ཕལ་ཆེར་ལོ་ངོ་3་གི་ཡས་མས་གི་རིང་གི་ནང་གི་ཡིག་ཆ་ཏག་ཏག་རེད། ད་བན་ཚང་འདི་ར་ཚང་མ། དཔེ་འཇོག་རྒྱུ་ན་ཆེ་ད་ལྟ་གི་ད་གི་ན་དམའ་འབྲིང་གི་ཚུན་ཆད་གི་སློབ་མ་ཚང་མ་ཆེ་དྲ་ལམ་གི་སློབ་གསོ་དུ་ཡང་དག་པ་དུ་ཆི་གི་གཉེར་དགོས་འདི་ཅི་མོ། འདི་ལ་གནད་དོན་ཆེ་གི་ལོ་ར་ལྷག་པར་དུ་ཨ་ཆོ་གི་མི་རིགས་གི་ས་ཁུལ་གྱི་ངོས་ད་གནད་དོན་འདི་ཤེས་གི་མི་འགའ། ད་ཁ་པར་རྩེ་རྒྱུ་ཡིན་ན་ཡང་ན་གཞན་པ་གི་དྲ་ལམ་གི་ད་གི་དེའི་རྩེད་མོའི་སྐོར་དེ་ནང་ད་ཡོང་རྒྱུ་ནི་ད་གཞུང་ད་ཡ་མཚན་གོ་གཞུང་གི་ད་ད་ཆུ་བོ་ཁུལ་གི་ས་ཆ་མ་རེད། སྤྱིར་གི་ཀྲུང་གོ་གི་གནད་དོན་ཆེ་ཟེར་ལ། ཕྱི་གླིང་ལ་ཡིན་ན་གཞུང་ཐོག་ད་ཟིན་ད་ཡ་མཚན་གོ་གཞུང་། ཕྱི་ཚུལ་ན་ཅིག་དཔེར་ན་ཅིག་ཆ་འཕྲིན་གི་ལག་རྩལ་འདི་ཚང་མ་འགོ་ཐོག་མ་ཕྱི་གླིང་ནས་བྱུང་ཟིན། ད་ད་ཆེ་ཉི་ཆེ་གཞུང་ཐེ་ཚེ་གི་རེད། ཨ་ཆུ་ཉི་ཆུ་ད་ཡ་མཚན་གོ། འདི་མོ་འདི་ཅན་གོ་ཚང་མ་ད་ཆུ་དགེ་རྒན་ལྟ་བུ་མཚོན་གྱི་ན་དགེ་རྒན་ཚང་མ་འདི་ཐད་ཀར་གི་འབྲེལ་བ་ནི་ཏག་ཏག་འདི་འདི་གདོང་མི་གཏོད་ཧ་མེད་གི་གྱུར་ཡོད་པ་འདི་སྐོར་དུ། ད་ཁོང་འདི་ན་ཤུ་འདི་ར་ཁྱིམ་ཚང་གི་སློབ་གསོ་ཅན་གོ། ཅིག་སྔོན་ཆད་ལྟ་བུ་མཚོན་གྱི་ན་དགེ་རྒན་མང་བ་གི་ཁྱིམ་ཚང་གི་སློབ་གསོ་ཁྱིམ་ཚང་གི་དོན་དག་མེད་དོ། སློབ་གྲྭ་གི་སློབ་གསོ་འདི་ར་འབྲེལ་བ་མེད་པ་དོ་སྣང་བྱ་གི། ད་ལྟ་ཁྱིམ་ཚང་སྤྱི་ཚོགས་སློབ་གྲྭ་གི་སློབ་གསོ་གསུམ་པོ་ཆི་གི་མཐུན་སྦྱོར་ཡེད་དགོས་ནི་ནི་འདིའི་སྐོར་གི་ཡ་ཡིག་ཆ་རབ་དང་རིམ་པ་དུ་བྱུང་གི་རེད། ད་འདི་ད་དཔེར་ན་ད་ཤུ་འདི་ར་བ་ནོ་གི་ཆེ་ཧྲང་ཅན་གི་སྐོར། ད་ཁུར་བོ་ཅིག་ཡོང་བ་སོང་གི་འདིར་ལ། འདིའི་སྐོར་དུ་ན་ནིང་ད་ལོ་མང་ཞིག་དང་འདིར། ངས་ནང་རྒྱ་ན་འདི་ཁུར་བོ་ཅིག་ཡོང་བ་གཏོང་དགོས་ཟེར་གོ་འདི་གི་ཐད་ཀར་དམིགས་ཡུལ་ཆི་ཡིན་རྒྱུ་རེད་ཟེར་གོ་ནི་ངས་ཚང་མ་ཆི་ཟེར་གོ་ནི་གཅིག་ནས་སློབ་སྦྱོང་བ་དགའ་ནོ་སྤྲོ་སྣང་ཅན་གི་གཏོང་རྒྱུ་དེར་ལ་ད་ཡིན་རྒྱུ་བྱེད་རྒྱུ་དེ་ཚིག་ད་མིན་ར། དེའི་ནང་ན་ད་དུང་དོན་དག་ཟེར་གཅིག་ཡོད་གི་དུ་འདུག་ག་སྒེར་གཅིག་ཟེར་གོ་ནི་ཡིན་ན། ཆི་ཟེར་ན་ཆི་ན་ལས་བྱ་མང་ཞིང་དཔེ་འཇོག་རྒྱུ་ན། དེ་ད་ཅིག་ཆི་ཟེར་གོ་ནི་ད་སློབ་ཕྱི་གི་དུ་མོ་གི་ཅིག་ཟབ་སྦྱོང་དུ་མང་སྤྲད་རེད། དེ་ད་ཚང་མ་རིགས་འདྲ་གི་རིགས་འདྲ་གི་ད་ཇེ་ཉུང་བ་གཏོང་གི་ནི་དེའི་ཤུལ་ན་ད་རུང་གནད་དོན་གཞན་པ་གཞན་པ་ཞིག་ནི་མྱི་སྒེར་གི་གསར་གཏོད་གི་ནུས་པ། ཁུར་གི་འདང་རྒྱག་རྒྱུ་གི་ནུས་པ། ཁུར་གི་ད་གི་འཚོ་བ་རོལ་རྒྱུ་ར་ལག་ལེན་གི་བར་སྟོང་དེ་ཇེ་ཆེ་གཏོང་ཟིན་ད་རུང་དྲང་བྱས་ན། དེ་ཇེ་ཆེ་གཏོང་གི་ན་ཁུར་གི་སྒེར་གི་གཤིས་ཀ་དེ་ཇེ་སོང་གི་ད། འཇོན་ཐང་ར་ད་འཇོན་ཐང་གི་མི་སྣ་དེ་ར་ད་གི་སྣ་མང་ཅན་གི་གཏོང་རྒྱུ་དེ་དགོས། འདི་ནང་འདི་ད་འོག་གི་སང་། ཨོ་དེ། ནི་འདི་ཚང་མ་གི་ད་ཆི་གསལ་བཤད་གི་ན་ཤུ་འདི་ར་འོ་ནི་འདི་ཚང་མ་ད་གསལ་བཤད་གི་སང་ནི་ང་ཡང་། ད་འདིའི་སྐོར་དུ་བྱེ་བྲག་གི་འདི་ནི་ངས་ལན་འདི་ད་ཅི་ཞུ་གི་འདི་ཅི་གོ་ན་དཔེར་ན་སློབ་མ་ར་དགེ་རྒན་ར་སྤྱི་ཚོགས་གསུམ་པོ་གི་བར་གི་འབྲེལ་བ་ཆི་ཟིག་ཡིན། ཁྱིམ་ཚང་གི་སློབ་གསོ་ར་སློབ་གྲྭ་གི་སློབ་གསོ་ར་སྤྱི་ཚོགས་གི་སློབ་གསོ་གསུམ་པོ་གི་འབྲེལ་བ་དེ་ན་ཆི་གི་ཐག་གཅོད་དགོས། སློབ་གསོ་འདི་ལག་ཆ་རེད་ལ་ཡང་ན་གོ་རིམ་ཟིག་རེད་ལ་ཡང་ན་དམིགས་ཡུལ་ཟིག་རེད། ད་སྔོན་ཆད་མ་གི་ཆི་སློབ་གསོ་དེ་དམིགས་ཡུལ་ཡིན་པའི་ངོས་ཐད་ནས་བསམ་བློ་གཏོང་དགོས། ད་ད་ལྟ་དེ་ནོར་འཁྲུལ་རེད་དུ་སོང་འདུག་ཟེར་ན། ན་ཆ་འཕྲིན་དུས་རབས་ཀྱི་སློབ་གསོ་གི་འགན་ནུས་གཙོ་བོ་གང་བཞག་ན་འགྲིག་སློབ་གསོའི་ཁ་ཕྱོགས་གང་ཟིག་བསྒྱུར་རྒྱུ་རེད། ད་ཞ་ཡི་སྐྱེད་སྲིང་རྒྱུ་དེ་ཡི་གེ་ཁྲིད་རྒྱུ་གི་ལས་ཀ་ཙམ་རེད་ལ་ཡང་ན་ཆི་ཟིག་རེད། ད་འདི་གི་དཔེར་ན་སློབ་ཁྲིད་དེ་ཁྲིད་རྒྱུ་གཙོ་བོ་རེད་ལ་ཡང་ན་ཆི་ཟིག་ང་གོང་ནས་འགན་གཏན་འཛིན་ག་སོང་ཁར་དེ་བྱེད་དགོས་དཔེར་ན། དེ་ནས་ད་དགེ་རྒན་རང་སྟེང་གི་འགྱུར་བ་དེ་ད་གཙོ་བོ་རེད་ཟེར། ད་མཐར་གཏུགས་བྱས་སོང་ན། ད་འདི་ད་ཆེས་སློབ་ཁྲིད་ཡིན་ན་ར་འདྲ། ཀུན་སྤྱོད་ཡིན་ན་ར་ཆོག་གི། རིག་གནས་རྒྱུན་འཛིན་འདྲ་ཟེར་དོན་ན་ཚང་མ་ད་དགེ་རྒན་གི་སྟེང་ན། ལྷག་པར་དུ་རྨང་གཞི་སློབ་གསོའི་སྐབས་དེ་ད་ཟེར། ད་མ་བྱས་ན། ཚང་མ་གི་དགེ་རྒན་དེ་དེའི་ད་མིན་སྐབས་དེ་འགྱུར་ལྡོག་གཏོང་དགོས་ན་ར་འདིར་གཏོང་། དགེ་རྒན་རང་སྟེང་ནས་འགྱུར་ལྡོག་གཏོང་རྒྱུ་ད་ཧ་ཅང་གི་གལ་ཆེན་ལ། དེ་འདྲ་རྨང་གཞི་གི་སློབ་གསོ་དེ་མི་གཞི་སྐྱེད་སྲིང་ར་འཇོན་ནུས་སྔོག་འདོན་གི་གོ་རིམ་ཡིན་པ་དེར། ད་ངས་ན་ཅི་འདི་དེ་ད་བྱེད་གི་མེད་ཀ། ད་ད་ལྟ་ཡིན་ད་འདི་ད་ཚང་མ་གི་འདི་ངེས་ཟིན་ཐོབ་དང་ངེས་ཟིན་ཐོབ་དང་ནི་དྲན་ནང་ད་བྱེ་བྲག་གི་ཆི་གི་ལག་ལེན་འདི་ད་འདི་གཙོ་བོ་ཆགས་ད་ཚང་མ་ཁོ་ན་ རྨང་གཞི་སློབ་གསོ་དེ་སྐབས་དེ་མི་གཞི་སྐྱེད་སྲིང་རྒྱུ་གི་སྐབས་རེད། ཀུན་སྤྱོད་སློབ་གསོ་དེ་གཙོ་བོ་རེད། ཡང་ན་འཇོན་ནུས་སྔོག་འདོན་དགོས་ཟེར་ན་ཚང་མ་ཧ་གོ་འདུག་ན་བྱེ་བྲག་གི་ཆེད་ལས་ཡིན་ཧོ་ན་འདི་ཅན་གོ་གི་གནད་དོན་ཚང་མ་ད་ད་ང་གོང་གི་ཡིག་ཆ་འདི་ཚང་མ་གི་ནང་ལ་ཐོན་ཡོད་ད་གོ་དེ་འདིའི་གནད་དོན་འདི་ཚང་མ་ནང་ལ་བཤད་ཆོག་དེ་བྱས་ན་ད་འདི་བྱེ་བྲག་གི་མ་བཤད་སོང་ན་ཅི་ངན་ན་གསར་གཏོད་ལ་དེ་ན་གསར་རྙེད་གལ་ཆེ་གི། འདི་དེ་སློབ་གསོ་གི་སྐོར་གི་རིགས་ལམ་གི་སྐོར་ཞིབ་འཇུག་བྱེད་མཁན་གི་མང་ང་གི་འདི་སྐོར་ད་དོ་སྣང་ཡིན་ལས་དེ་སྐོར་ཞིབ་འཇུག་ཡོད་ག་སློབ་གསོ་གི་གོ་རིམ་གི་ཁྲོད་ནས་དགེ་རྒན་ཐམས་ཅད་པོ་གི་སློབ་མ་རྣམས་གི་གསར་རྙེད་གི་ནུས་པ་གསོ་སྐྱོང་གི་ད་ཧ་ཅང་གལ་ཆེ། ད་ཟེར་གི་གསར་གཏོད་ཟེར་གོ་ནོ་ར་གསར་རྙེད་ཟེར་གོ་ནོ་གཉིས་ཀ་ཁྱད་པར་ཡོད་གི། གསར་གཏོད་རྒྱུ་དེ་ད་དོན་དག་ཆེ་ཟེར་ད་མ་ཤེས་ན་ཆེ་ཟེར། དེ་ན་ཅི་སློབ་མ་སྐབས་དེ་ཚང་མ་གི་བ་འདི་ར་ན་གསར་གཏོད་པ་གི་འགྱུར་དགོས་ན་མགོ་ཐོག་ན་གསར་བ་དེ་རྙེད་ཐུབ་ནོ་གི་མྱི་དེ་སྐྱེད་སྲིང་། གསར་བ་དེ་དགའ་ཞེན་ཡོད་ནོ། གསར་བ་དེ་རྙེད་ཐུབ་ནོ་གི་མྱི། དེ་ལ་གསར་རྙེད་འདི་ད་ཧ་ཅང་གལ་ཆེ་རེད། འཛམ་གླིང་ཚན་རིག་པ་སྐོར་གྱི་གསར་གཏོད་དེ་གསར་རྙེད་གལ་ཆེ། གསར་རྙེད་དེའི་ནང་ནས་ད་ད་གཟོད་ཁོ་གསར་བ་རྙེད་དགོས་ནོ་གོ་རིམ་ཁྲོད་ད་ཆི་ཟིག་ལས་དགོས་ནི་ད་ཧ་གོ་རྒྱུ་རེད། མགོ་ཐོག་མ་ཅིག་ཏུ་དེ་མོ་གསར་བ་ཟིག་ཡོད་ནོ་བར་སྟོང་ཟིག་ཡོད་ནོ་ད་ཤེས་ཐུབ་དགོས་ག་ད་གཙོ་བོ་རེད། དེ་བཞིན་དུ་ད་སློབ་གསོ་གི་ཁ་ཕྱོགས་ར་སློབ་གསོ་གི་གནད་དོན་གང་གང་ཟིག་ཐག་གི་གཅོད་དགོས་ནོ་འདིའི་སྐོར་དེ་ད་ངོ་མ་ལྟ་ཚུལ་རབ་དང་རིམ་པ་ཟིག་བྱུང་དགོས། དེ་ལས་སྐྱེ་ནོ་གི་ལག་ལེན་འདྲ་སྣ་ཚོགས་ཟིག་བྱུང་ཟིག་ད་དེང་སང་སློབ་གསོ་གི་གནད་གཙོ་བོ་ཟིག་ངོས་ཟིན་ནོ་ད་གང་རེད་ཟེར་ན་སློབ་གསོ་འདི་རིག་གནས་ཀྱི་ཁྱབ་ཁོངས་ནས་གོ་བ་ལེན་དགོས་ནི་རེད། ད་ངས་ད་ཞིག་མང་པོ་ནང་གི་ཤེས་རིག་སྦྱོང་དུ་རྒྱུ་མཚན་ར་འདུག་རིག་གནས་སོགས་ནི་ཤེས་རིག་སོགས་ནི་ཡང་ཁྱད་པར་ཡོད་ག་ཅི་འདི་ཞིག་ཡིན་ནོ་ག་ཟེར་ཡོད་རྒྱུ། ད་སློབ་གསོ་དེ་མི་གཞི་སྐྱེད་སྲིང་གི་རྩ་བ་ཡིན་པ་དེ་ཞིག་མི་གཞི་སྐྱེད་སྲིང་རྩ་བ་ཡིན། དེ་ནས་སློབ་གསོ་གི་མྱི་གི་ཚེ་སྲོག་གི་རིན་ཐང་མངོན་འགྱུར་གི་ག་ཡིན། ད་མང་བོ་ཕལ་ཆེར་ད་ངས་ནང་ཡང་གཙོ་བོ་ད་འདི་ལ་ཁ་ནས་འགྱུར་ལྡོག་བྱུང་། ད་ད་ལྟ་ཅི་སློབ་ཁྲིད་བཅོས་བསྒྱུར་ཡེད་གོ་ནོ་ར་ཡང་ན་རྒྱུགས་ལེན་སྟངས་བཅོས་བསྒྱུར་ཡེད་གོ་ནོ་མང་གི་མཐར་ཐུག་གི་གཞི་འབབ་ས་འདི་གི་ཕྱོགས་འགྱུར་གི་འཇུག་རྒྱུ་དེ་ཟེར་ག་རེད། ད་འདི་གི་ཕྱོགས་འགྱུར་དགོས་ན་སློབ་གསོ་གི་སྒྲིག་གཞི་ར་མང་མ་བྱས་ན་ཚིག་ག་རྒྱུ་ག་ནི་རེད། འོན་ཀྱང་ད་ཚང་མ་གི་འདི་དགོས་ནོ་ཧ་གོ་ནི་རེད། དེ་རེད། སློབ་གསོ་གི་རིག་གནས་རྒྱུན་འཛིན་ར་གསར་གཏོད་ཀྱི་ལས་རླབས་པོ་ཆེ་འདི་ཡར་བཀྱག་གི་ད་བོ་རྒྱུ་མཚན་གི་ད་སློབ་གསོ་འདི་རིག་གནས་འཕེལ་རྒྱས་ཀྱི་འབྱུང་བྱེད་ཀྱི་རྩ་བ་ཡིན་པ། རིག་གནས་རྒྱུན་འཛིན་ར་གསར་གཏོད་ཀྱི་རྨང་གཞི་གི་སྟེང་ནས་ད་གཟོད་ད་སློབ་གསོ་གི་འགན་ནུས་གཞན་པ་ཐམས་ཅད་པོ་ལ་འགྲུབ་ཐུབ་ནོ་འདི་ད་ད་ལྟ་ཚང་མ་གི་ཧ་གོ་བསྡད་དགོས། རིག་གནས་རྒྱུན་འཛིན་དབུ་སྐྲ་ཡིན་པ་ཞིག་གོ་ནི་རྒྱུ་མཚན། འོན་ཀྱང་གནད་དོན་བཟོ་ནོ་རིག་གནས་འདི་རྙོག་འཛིང་ཆེ་ནི་ཟེར་ན་ད་ཆི་ག་ལས་ཀྱི་ཟེར། དཔེ་བཞག་ན་ནང་ལོགས་ཀྱི་ས་ཆ་ནས་བེད་སྤྱོད་གཏོང་དགོས་ནོ་གི་རིག་གནས་རྒྱུན་འཛིན་སྐོར་གྱི་ལས་ཀ་སྒྲུབ་སྟངས་ཚང་མ་ཨ་ཆོ་མཚོན་གྱི་ན་ས་འགམ་ཚང་ཁོ་ན་ཧ་ཅང་། ཨ་ཅེ་ད་ལྟ་ཞིག་ནི་ཀྲུང་ཧྭ་གི་ཕུལ་བྱུང་གི་རིག་གནས་ཟེར་གོ་འདི་དག་དེ་སྣ་ཁ་གཅིག་རེད་ལ་ཡང་ན་སྣ་མང་གཅིག་འདུས་ཅན་རེད་འདི་ཅན། འདི་ཡིན་ན་འདི་ཙམ་མི་གཏོང་། ད་འདི་སྐོར་དེ་ཆེས་སློབ་གསོ་བྱེ་བྲག་གི་སྒྲིག་བཀོད་ཀྱིས་ན་དོན་དག་ཆེ་བོ་དེའི་སྐོར་དུ་བསམ་བློ་མ་བཏང་ན་ད་ལས་མི་ཤེས་མ་ཤེས་ན་ཤེས་ལས་འོང་ནས་བྱུང་མི་ཤེས། དེ་དང་ད་འདི་ས་ཁུལ་མ་འདྲ་བ་ར་མི་རིགས་མི་འདྲ་བ་ན་རྒྱལ་ཁབ་མི་འདྲ་བ་ཚོགས་སྡེ་མི་འདྲ་བ་ལ་སོ་སོ་གི་རིག་གནས་ཀྱི་ཁྱིམ་ར་དུ་གྲུབ་ཡོད་གི། འདི་ཚང་མ་ཁས་ལེན་དགོས། ཨ་ཅེ་ཞི་ཙོང་ཧྲུའུ་ཅི་尊重差异性ཟེར་དེ་ར་བྱེད་རྒྱུ་རེད། ཁྱད་པར་རང་བཞིན་དུ་ན་ཁས་ལེན་དགོས། སློབ་གསོའི་སྒྲིག་བཀོད་ཐ་ཚོད་ལ་འདི་ལ་དོ་སྣང་ཡོད་དགོས། སློབ་གསོ་གི་སྣ་མང་རང་བཞིན་ཟེར་གོ་ནོ་འདྲ་མཉམ་རང་བཞིན། ཨ་ཅེ་འདྲ་མཉམ་རང་བཞིན་འདྲ་མཉམ་ཡོང་དགོས་ཟེར་ད་ད་བར་ཁྱད་བཟོ་ནོ་དོན་དག་མེད་ད། མི་གཅིག་ནོ་ནོ་དོན་དག་མེད། དེ་གི་འདྲ་མཉམ་དུ་གཅིག་གཅིག་ནོ་དུ་མ་རུང་ར། ཁྱོད་སློབ་གསོ་གི་ཐོན་ཁུངས་ར། དགེ་རྒན་གི་དཔུང་སྡེ་ར་འདི་ཅན་པོ་ལ་ཁ་ནས་འདྲ་མཉམ་ཡོང་དགོས་ཟེར་གོ་ནོ་མ་གཏོགས། ལས་ཀ་སྒྲུབ་སྟངས་ཚང་མ་གཅིག་བྱས་ཐོང་དུ་ཟེར་གོ་ནོ། དེ་ལ་དེའི་ཐུན་མོང་གི་རང་བཞིན་དམིགས་བསལ་གི་རང་བཞིན་ལ་སོགས་པ་འདི་ཐམས་ཅད་ལ་ཞིག་གི་འདང་རྒྱག་དགོས། འདི་སྐོར་ད་ཅི་བྱེད་དགོས། རིག་གནས་རྒྱུན་འཛིན་བྱ་དགོས། ཤེས་རིག་རྒྱུན་འཛིན་བྱ་དགོས། འདི་ནང་དུ་ཅི་སྤྱིར་བཏང་གི་རིག་གནས་ཡིན་ནོ་ཤེས་རིག་འདི་འགའ་ད་གཅིག་ག་གོ་བ་ལང་དེ་འཇུག་ད་གོ། གཅིག་ག་གོ་བ་ལང་དེ་འཇུག་ད། དེ་འདྲ་སྤྱིར་བཏང་བྱས་སོང་ན་འདི་གཉིས་ཀ་ཙི་གེ་ཙིག་ཆེན་མོ་མ་རེད། རིག་གནས་ཟེར་གོ་ནོ་ནི་ངས་རྒྱུན་འགའ་ཞིག་བཟང་ངན་གཉིས་ཀ་ཡོད་རིག་གནས་ནང་། སྤྱི་ཚོགས་དེ་གང་གོ་སྐྱེ་གོ་རིག་གནས་ལ་ཡོད་ཟེར་གོ་ན། ཤེས་རིག་གི་ནང་ན་འཕེལ་རྒྱས་འགྱོ་རྒྱུའི་སྐོར་དུ་མ་གཏོགས་དེ་ར་བ་མ་རེད། དེ་བཞིན་དུ་བསམ་བློ་གི་ཆ་དུ་ཙི་གེ་ཙིག་ཆེ་ག་ཤེས་རིག་ཟེར་གོ་ད་སོང་། དེ་ལྟ་བུ་ད་ཤེས་རིག་རྒྱུན་འཛིན་བྱ་དགོས་ཟེར་སོ། ཤེས་པའི་རྒྱུན་དུ། ཤེས་རིག་གི་རྒྱུན་དུ་ན་ད་བསམ་བློ་དུ་མི་རིགས་ཟེར་སོང་ན་མི་རིགས་དེ་གི་བསམ་བློ་གི་རིན་ཐང་གི་མ་ལག་འདི་ཐམས་ཅད་པོ་ནང་འཛོམས་པའི་དང་ག་ཤེས་རིག་དང་རིག་གནས་རྒྱུན་འཛིན་རྒྱུ་འདི་ད་ལག་ལེན་གི་གོ་རིམ་ཟིག་ཡིན་པ་དུ། ཨ་ཅེ་སློབ་གསོ་གི་ཁྲོད་ནས་ད་ཤེས་རིག་རྒྱུན་འཛིན། ཨ་ཅེ་ཁོ་ཚོ་བྱས་ན་སློབ་གསོ་གི་ཁྲོད་ནས། དཔེར་ན་ཅིག་རྨང་གཞི་སློབ་གསོའི་སྐབས་དེ་ལ། ད་ཅིག་ཀྲུང་གོ་གི་རིག་གནས་ཆ་ཚང་ཁྱོད་རྒྱུད་ལ་འབྱོར་གི་ཟིག་ཤེས་གི་འཇུག་རྒྱུ་ཤེས་བསམ་རྒྱུ། དེ་ག་གནད་འགག་སྐོར་སྐོར་ཟིག་ད་ཐབས་ཤེས་གང་ལ་བརྟེན་ནས་རྒྱུན་འཛིན་ཡིན་དགོས་གི་དེ་ཤེས་གི་འཇུག་དགོས་གི་དེ་གཙོ་རྒྱུ་མ་གཏོགས་ཆ་ཚང་དུ་ཤེས་གི་འཇུག་མི་ཐུབ། དེ་ལ་ད་འདི་སློབ་གསོ་དེ་ད་དེའི་སྐོར་གི་ལག་ལེན་གི་གོ་རིམ་ཟིག་ཡིན་པ་ད་གོ་དགོས། དེ་ཤེས་དགོས། འདི་བྱུང་རྒྱུ་ན་ཚང་མ་ཤེས་དགོས་ར་ཡིན་ན་འདི་སྐོར་ད་མི་ཤེས་ན་མང་རྒྱུ་མང་གི་ཟིག་ངེས་ཤེས་ན། ཨ་ཅེ་ད་གོ་རིམ་གི་ཁྲོད་རེད། ད་སློབ་གསོ་འདི་བྱུང་ར་གོ་རིམ་ཟིག་ཡིན་དུ་ཟིག་གོ་ག་གོ་རིམ་ཟིག་ གོ་རིམ་ཡིན་ནོ་དེའི་ཁྲོད་ནས་ད་གཟོད་ད་རྒྱུན་འཛིན་ཟེར་གོ་ནོ། གསར་གཏོད་ཟེར་གོ་ནོ། གསར་རྙེད་ཟེར་གོ་ནོ། འདི་ཐམས་ཅད་པོ་ད་འདིའི་ཁྲོད་ནས་ད་ཡོང་། ད་ཞུ་འདི་ར་ངས་ཐང་ཡིན་ཕི་གི་ད་ང་སྤྱིར་གི་ལོ་རྒྱུས་ལས་རྒྱུ་ག་ནས་ཁོ་ད་འདི་ནས་ལོ་རྒྱུས་མ་ཐང་ཡིན་ཕི་གི་ལྟ་ཚུལ་ཡིན། འདི་སུ་ཐང་ཡིན་ཕི་སྤྱིར་གི་གཞུང་གི་ཤེས་རིག་གི་ལོ་རྒྱུས་སྐོར་ཞིབ་འཇུག་འདུག་ལ། ཆབ་སྲིད་ལོ་རྒྱུས་སྐོར་ཁོས་དེ་ར་བཤད་ནི་མ་རེད། ཁོས་བཤད་རྒྱུ་ཆབ་སྲིད་ཀྱི་ལོ་རྒྱུས་ནི་མང་བཤད་ན་འདི་གནད་དོན་མང་གི་ཟེར། ད་ནང་ན་མི་རིགས་མི་འདྲ་བ་ཕན་ཚུན་བར་འབྲེལ་བ་བཟོ་རྒྱུ་འདྲ་ན་ང་ཚོ་ཤེས་རིག་གི་ལོ་རྒྱུས་བཤད་ཐུབ་ན་འབྲེལ་བ་དེ་ར་མེད་གི་ཟེར། ཤེས་རིག་དེ་ན་ད་མི་རིགས་ཚང་མ་རང་རང་རང་ཡོད་གོ། རང་རང་གི་ས་ཁུལ་དེ་དང་འཚམ་པ་གི་ཤེས་རིག་དེ་ཡོད་གོ། ཁྱེད་ཤེས་རིག་དེ་སྔོན་ཐོན་ངས་འདི་མ་རེད་དེ་ཟེར་ན་མི་ཆོག་ཁྱེད་དེ་རྗེས་ལུས་རེད་ངས་འདི་སྔོན་ཐོན་དེ་ཟེར་ན་མི་ཆོག་དྲང་མོ་བཤད་ན་སོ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 འི་ཤེས་རིག་དེ་ཡོད་ཀ། ད་ཁོས་བཤད་རྒྱུ་ཤེས་རིག་གི་བྱུང་བ། ཤེས་རིག་གི་འཕེལ་རྒྱས། ཉམས་རྒུད། འཐོར་ཞིག་ལ་སོགས་པ་ནང་ཤེས་རིག་ཐམས་ཅད་པོ་ནི་འགྱུར་ལྡོག་ར་འགྱུར་ལྡོག་བྱུང་གི་ད་གོ། ལ་ལ་ཟིག་འགྱུར་ཚར་རྩ་སྟོང་བ་སོང་། ལ་ལ་ཟིག་ད་ལྟ་འགྱུར་ལྡོག་བྱུང་བཞིན་པ་གི། ལ་ལ་ཟིག་ད་ལྟ་ཚང་མ་བྱུང་མྱོང་བཞིན། ད་འདྲ་མི་འདྲ་ན་ཁ་ནི་ཁོས་འཛམ་གླིང་གི་ཁྱབ་ཁོངས་འདི་ཐམས་ཅད་པོ་ཤེས་རིག་གི་ད་ཅིག་སྒྲིག་གཞི་མ་འདྲ་བ་མང་ང་ཟིག་གི་བཀར་ཡོད་ག། དེ་བྱུང་མི་ཚད་ཁོས་བཤད་རྒྱུ་ཤེས་རིག་འདི་འདི་འགྱུར་སོང་ན་བར་ཟིག་ཐོན་ན། ད་ཁི་ཀི་ར་རྒྱུན་འཛིན་ར་འདི་སྐོར་ད་ར་མང་ང་ད་བཤད་ཡོད། འགྱུར་སོང་ཚ་ཚོ་ད་དོན་དག་ཟིག་ག་གསུམ་བྱུང་ཐུབ་མི་ཚང་། ཤེས་རིག་ཟིག་གཅིག་སྔོན་གི་ཤེས་རིག་ཟིག་ཚར་རུ་སོང་ན། དོན་དག་གསུམ་པོ་ཆི་ཟིག་བྱུང་གི་ཟེར་ན། དོན་དག་གསུམ་པོ་འདི་གོང་དུ་ཞིག་གོ་ནོ་གི་དབང་འཛིན་པ་ཉུང་ཤས་ཟེར་གོ་ནོ། ནང་གི་འབྱོར་མེད་ཟེར་ནོ། ཕྱི་གི་འབྱོར་མེད་ཟེར་ནོ། འདི་མོ་ཚོགས་ཁག་གསུམ་ལ་བརྟེན་ནས་ད་དོན་དག་བྱུང་གི། དཔེ་འཇོག་རྒྱུ་ན་དང་པོ་དབང་འཛིན་པ་ཉུང་ཤས་འདི་ལ་མཚོན་རྒྱུ་ན་ཐུན་མོང་གཅིག་འདུས་ཀྱི་རྒྱལ་ཁམས་ཟིག་རེད། ནང་དོན་ཆི་ཟིག་ཟེར་ན། དཔེ་འཇོག་རྒྱུ་ན་མི་རིགས་ཟིག་ཁིར་གི་ཤེས་རིག་ཟིག་བྲིས་གི་ད་བར་ཟིག་ཐོན་ད་གསར་བརྗེ་བྱུང་ནོ་ད་དཔེར་ན། གསར་བརྗེ་བྱུང་ན་ད་ལྟ་དབང་འཛིན་མཁན་གི་ད་དབང་ཆ་ཡོད་ནོ། དམག་དོན་གི་དབང་ཆ་ཡོད་ནོ། དཔལ་འབྱོར་གི་དབང་ཆ་ཡོད་ནོ། ཆབ་སྲིད་གི་དབང་ཆ་ཡོད་ནོ། འདི་མོ་སྐོར་ཟིག་གི་ད་སྔོན་གི་སྤྱི་ཚོགས་གི་སྒྲིག་གཞི་དེ་གཏོར་བཏང་གསར་བ་ཟིག་བཟོ་དགོས་པ་ཁོ་ན། ད་འཛམ་གླིང་ཐོག་ནས་ཚང་མ་ལོ་རྒྱུས་ཚང་མ་དེ་ག་ཡོང་ནོ། དུས་སྐབས་མ་འདྲ་བ་ལ་ད་གི་འདི་ཆབ་སྲིད་གི་སྒྲིག་གཞི་གསར་བ་གསར་བ་ཙིག་གི་ཙིག་གི་དེ་ག་ཡོང་ཟིག་ན། འདི་ཐམས་ཅད་པོ་འཛིན་མཁན་པ་དབང་འཛིན་པ་ཉུང་ཤས་དེ་ཆོ། ད་སྤྱིར་བཏང་གཅིག་ནི་དབང་སྒྱུར་བྱེད་མཁན་ཟིག་དབང་སྒྱུར་བ་དེ་ཆོ། འདི་ཆོ་གི་ཆི་ཟིག་ལས་གཏོང་གི་ཟེར་ན། ཁི་ཆོས་ཤེས་རིག་ཟིག་ཚར་སོང་ན། ཐུན་མོང་གཅིག་འདུས་ཀྱི་རྒྱལ་ཁབ་ཟིག་དང་། རྒྱལ་ཁབ་དེ་གི་ད་ཡང་ཕྱིར་འཁོར་རེ་ད་རིག་གནས་ཤེས་རིག་ཟིག་བསྐྱར་སྐྲུན་གྱི་ཟིག་ལས་ཀ་དེ་རིག་གི། ཁི་གི་གན་ཤེས་རིག་གསར་བ་ཟིག་དགོས་ཟིག་དེ་གསར་བ་ད་འཛུགས་རྒྱུ་ཞིག་ད་ཞིག་དཔེ་འཇོག་རྒྱུ་ན། ཨ་ཅེ་ས་མོ་བཤད་རྒྱུ་ན་དཔེར་ན། དུས་རབས་བདུན་པ་ནས་དགུ་བའི་བར་དུ་ལ་བོད་གི་ལོ་རྒྱུས་ལ་ཁ་ནས་ན་རིག་གནས་ལ་ཁ་ནས་ཡང་གདམ་གསེས་ཟིག་དཔེར་ན་ནང་བསྟན་གྱི་ཆོས་ལུགས་དེ་གདམ་གསེས་དགོས་ད། ན་དེར་དབང་འཛིན་པ་དཔེར་ན་སྲོང་བཙན་སྒམ་པོ་ཅན་པོ། ཁྲི་སྲོང་ལྡེ་བཙན་ར་སོགས་དཔེར་ན། འདི་ཅན་པོའི་སྔོན་གྱི་སྒྲིག་གཞི་དེ་ཆི་ཟིག་གོ་ནི་རེད། འཐུས་ཇེ་ཚང་དང་། ལམ་ལུགས་མང་ཟིག་ཕྱིར་ར་བརྗེས་ནས། ཆབ་སྲིད་ཀྱི་སྒྲིག་གཞི་གསར་བ་ཟིག་བཙུགས་བཏང་ཙང་། ད་དེ་དང་འཚམ་པ་གི་ཡང་ཁིར་གི་ཤེས་རིག་ཟིག་གསར་གཏོད་ནང་འདྲེན་དང་། དེ་ཁ་གི་ཡང་བསྐྱར་ད་གི་རིག་གནས་ཀྱི་སྒྲོམ་གཞི་ཟིག་ད་བཙུགས་གི་བཞག་ད་འདི་ད་ཐུན་མོང་གཅིག་འདུས་ཀྱི་རྒྱལ་ཁབ་ཟིག་དང་དེ་བཞིན་འདི་དོན་དག་ཅིག་གཉིས་པ་མོ། ནང་གི་འབྱོར་མེད་པ་སྐོར་ཟིག་གི་ཐུན་མོང་གཅིག་འདུས་ཀྱི་ཆོས་ཚོགས་ཟིག་དང་། ནང་གི་འབྱོར་མེད། ནང་གི་འབྱོར་མེད། ནང་གི་འབྱོར་མེད་ཟེར་གོ་ནོ་འདི་ཁོ་འདི་ནང་བསམ་བློ་གི་སྟེང་ནས་འབྱོར་མེད་རེད་ཟེར་ནི་མ་རེད། འདི་འདི་ར་ཞིག་གོ་ནོ་ནང་གི་འབྱོར་མེད་ཟེར་གོ་ནོ། ཁོ་ཚོ་མི་རིགས་ལ་མཚོན་ན་མི་རིགས་ཚོགས་སྡེ་དེའི་ནང་ནས་ད་དཔལ་འབྱོར་གི་འབྱོར་བ་མེད་ནོ། བསམ་བློ་གི་འབྱོར་བ་ཡོད་ནོ་ཅིག་མི་འདུག་བསམ་བློ་ཅིག་ད་ཁི་ཆོས་ད་ཆི་ཟིག་ཡེད་གཏོང་གི་ཟེར་ན། ཆོས་ཚོགས་ཟིག་གཏོང་གི། ཆོས་ལུགས་ཟེར་གཏོང་གི། ཁིར་གི་དམག་འཁྲུག་རྒྱག་བྱེད་གི་སྟོབས་ཤུགས་མེད་ག་དམག་མེད། རྒྱལ་ཁབ་ཟིག་སྐྱེ་གི་ཆབ་སྲིད་ཀྱི་སྟོབས་ཤུགས་དེ་ཡང་མེད་གི། མེད་ན་ཆི་གི་ཟེར་ན་བསམ་བློ་ངོས་ཐད་ནས་ཡང་ཁི་ཆོ་ར་རང་དེ་ན་མི་འདོད་ནོ་སྐོར་དེ་རེད། ཅིག་སྐོར་བསམ་བློ་འདང་རྒྱག་ཤེས་ནོ། རིག་གནས་ཀྱི་ཚོགས་ཁག་ཟེར་ན་འདྲ། ཡང་ན་ཆོས་ལུགས་པ་བསམ་བློ་ད་ཆོས་ལུགས་གནའ་གི་ཆོས་ལུགས་པ་ཚང་མ་བསམ་བློ་རེད་མི་འཇོག་འདི་ཆོ་ད་ཆོས་ཚོགས་ཟིག་གཏོང་གི། ཆོས་ལུགས་གྲུབ་མཐའ་ན་ག་ནས་ཚོགས་པ་དེ་ན་ག་ནས་འདི་དོན་དག་གཅིག་རེད། དེ་དང་འདི་ཚིག་དང་ད་ཡང་སྔོན་གི་འདི་ཐོག་ཏུ་ཤེས་རིག་དེ་ཆོས་ལུགས་གཞན་པ་ཟིག་ཡིན་ན་གཏོར་གཏོང་། དཔེར་ན་ཅིག་བོན་གི་ཆོས་ལུགས་གཏོར་བཏང་ཞིག་ནས་ནང་བསྟན་གི་ཆོས་ལུགས་ནང་འདྲེན་དང་། དཔེར་ན་དེ་ལྟ་བུ་རེད། གསུམ་པ་མོ་ད་ཕྱི་གི་འབྱོར་མེད། ཀླ་ཀློ་གི་དམག་སྡེ་ཚིག་དང་། ད་ཁོ་ཚོ་ད་གོང་གི་འདི་འདི་མེད་ནོ་ཞིག་གཅིག་གྱུར་གི་ཐུན་མོང་གི་ད་གི་འདི་རྒྱལ་ཁབ་དེ་ཡང་འཛུགས་མི་ཐུབ། ཤེས་རིག་གི་ངོས་ཐད་ནས་ཆོས་ལུགས་གསར་བ་ཟིག་གསར་གཏོད་ཡོད། མི་ཐུབ་ད་ད་འཁྲུག་པ་རྒྱག་དགོས། རང་གི་རང་གི་ཁིར་གི་འཁྲུག་པ་དེ་ཐོག་ཏུ་ད་གོང་ན་ཞིག་གོ་ནོ་དབང་འཛིན་པ་ཉུང་ཤས་གི་བཟུང་ད་ནོ་འདི་སྟོབས་ཤུགས་དེ་འདུག་ནི་མ་རེད། དེ་ན་ད་གཏོར་བརླག་ཡིན་ནོ་གི་དེ་མོ་གི་ཚོགས་སྡེ་དེ་ཚིག་དང་ཀླ་ཀློ་གི་དམག་སྡེ་མང་ཚིག་དང་། འོ་ན་ཁིར་གི་འདི་གི་ཐང་ཡིན་པའི་བྱེད་སྤྱོད་དེ་འདི་མོ་འདི་མོ་གསུམ་གི་ད་དོན་གྱི་ད་ད་ལྟ་གི་འཛམ་གླིང་གི་ཤེས་རིག་གི་སྒྲིག་གཞི་དེ་ར་དེ་གི་ཆགས་ཁི་ད་རེ་རེ་ནང་པེག་པེག་གི་ཨ་ཅེ་དེ་ཆོ་གི་ངོ་འདི་ཚང་མ་ངས་ཆ་ཚང་མི་ཤེས། ཨ་ལོ་འོ་ན་དེ་རེད། དེ་ནས་ད་ཞུ་གི་འདི་ད་རིག་གནས་གི་འཕེལ་འགྱུར་གི་སྐོར་གི་གཞུང་ཟིག་ད་འདི་ར་ངས་འདིར་འཇོག་དགོས་ནི་རྒྱུ་མཚན་ཆི་ཡིན་ཟེར་ན། རིག་གནས་འདི་ལ་སྔོན་ཐོན་འདྲ་རྗེས་ལུས་ཡོད་མེད་ཅན་གོ་ད་འདི་གི་བྱེད་ཕྱོགས་འདི་ད་ལྟ་ཆེས་ལྟ་བུ་རྒྱུན་གི་ཡར་མར་སོང་ད་མང་ང་ཐུག་གི་འདུག་མི་རིགས་འདི་གི་རིག་གནས་སྔོན་ཐོན་ནི་ག་རྗེས་ལུས་ཡིན་ཅན་གོ་ད་ངས་ད་ཞིག་གོ་ནོ་གི་སྐད་ཆ་དེ་ཅན་གོ་ད་མང་ང་ཐུག་འདི་དག་འདི་ཡིན་རྒྱུ་གཞུང་ཟིག་འདི་ད་ལྟ་ཚར་སོང་ད་གོ་གོ་མ་རེད། འདི་གི་ནང་ང་ཆེས་ངོ་ན་རིག་གནས་འཕེལ་འགྱུར་སྨྲ་བ་དེ་ཟིན་ལ། ཆེ་ད་གི་དེ་ཌར་ཝིན་ཆེན་མོ་གི་སྐྱེ་དངོས་འཕེལ་འགྱུར་སྨྲ་བ་དེ་གི་བསམ་བློ་གི་རྨང་གཞི་ལ་ག་ད་རིག་གནས་ལ་འཕེལ་འགྱུར་ཡོད། སྐོར་ཟིག་གི་རིག་གནས་སྔོན་ཐོན་རེད། སྐོར་ཟིག་རྗེས་དེ་རེད། ནུབ་ཕྱོགས་གི་རིག་གནས་སྔོན་ཐོན་རེད། དེ་མོ་དེ་མང་ཟིག་དེ་གཞི་ནས་ད་མི་སེར་སྤེལ་ཡུལ་གི་དེ་མོ་གི་བསམ་བློ་གཏོང་སྟངས་བསམ་བློ། ད་དཔེར་ན་དེང་སང་དཔེར་ན་ཅིག་ད་གི་རིག་གནས་ལ་ག་ནས་ར་མི་སེར་རིང་ལུགས་གི་རིག་གནས་དེ་ཟིག་ད་འདི་ཅན་མོ་བྱུང་ད། ན་འདི་ཅན་མོ་འདི་མྱི་སྐོར་ཟིག་གི་ཁུར་གི་བསམ་ཚུལ་གི་ལ་ག་ནས་དེ་བྱུང་གོང་མ་གཏོགས་མ་གཞི་རིག་གནས་དེ་སྔོན་ཐོན་འཛམ་བུ་གླིང་མྱི་ཐམས་ཅད་ལ་བལྟས་ན་ཡིན་འདུག་མི་ཤེས། ནུབ་ཕྱོགས་གི་རིག་གནས་དེ་བོད་གི་ས་ཆ་ཁྱེར་ཡོང་ན་ད་རྗེས་ལུས་ཡོང་རྒྱུ་ད་དང་། བོད་གི་སྤྱི་ཚོགས་དེ་སྔ་ན་ཡར་ར་འགྱོ་མ་ཐུབ། སྒྲིག་གཞི་དེ་ཚང་མ་ཐོར་རེ་ཞིག་བྱུང་། གཞན་པ་གི་འགྱུར་རྒྱུ་ནོ་གི་དོན་དག་ལ་བྱུང་རྒྱུ་གོ། ན་དེ་དང་རིགས་གི་སྤྱི་ཚོགས་དེ་སྔ་ན་འགྱོ་མ་ཐུབ། དཔེར་ན་འདི་ལྟ་བུ། དེ་ལྟ་བུ་ན་འདི་ཅན་མོ་འདི་སྔོན་ཆད་གི་རིག་གནས་དེ་ཅི་མ་སོང་ཚུལ་ད་ལྟ་ཡིན་ན་ད་འདི་གོ་གོ་ནི་མ་རེད། ད་ཕལ་ཆེར་ལོ་ངོ་20་30་འགོར། འདི་གི་གཞུང་ལུགས་འདི་མཚམས་ཆད། ད་ལྟ་ཅི་འདི་ར་ཟེར་གོ་ནོ་གི་རིག་གནས་དེ་ཅི་མ་བ་ཟེར་གོ་ནི་རེད། 文化相对论 ཟེར་གོ་ག་ད། རིག་གནས་ཚང་མ་རང་རང་རང་གི་རིན་ཐང་དུ་ཡོད། མི་རིགས་སོ་སོ་གི་རང་གི་ས་ཆ་ན་ཆགས་ཀྱི་ད་ནོ་གི་རིག་གནས་ར་ཤེས་རིག་དེ་དེའི་མི་རིགས་དེ་གི་ད་ལོ་ངོ་ཁྲི་བརྒྱ་སྟོང་མང་གི་ནང་རིམ་གྱིས་རིམ་གྱིས་བསགས་ཡོང་རང་ག་འཚམ་ནོ་གི་རིག་གནས་དེ་གསར་གཏོད་ཞུ། ད་འདི་ལྟ་ཞིག་དགོས། འདི་ལྟ་དོན་གྱི་ད་ལྟ་ཡིན་ན་འཛམ་གླིང་ཐོག་ནས་ཆི་ཟིག་རིག་གནས་འདི་མོ་མང་ཟིག་ཡོད་བཏང་ནས་ན། དེ་རུ་ད་རིག་གནས་ཀྱི་ཁྱད་པར་དེ་ཁས་ལེན་དགོས་སོ་ར། རིག་གནས་སྣ་མང་ཅན་རིན་ཐང་དེ་ཁས་ལེན་དགོས་ནོ་གི་རྒྱུ་རྐྱེན་གཙོ་བོ་ད་འདི་ལ་འབྲེལ་ཡོད་གི་དེ་ཟིག་ད་རེད། ད་འདིའི་སྐོར་འུ་ཆོ་མི་རིགས་རིག་པ་སྐོར་གྱི་མཁས་པ་ཆེན་པོ་གི་ད་མང་ང་དེ་འདིའི་སྐོར་དེ་གསུངས་ཡོད། དེ་བཞིན་དུ་ཁོང་ཉམས་ཞུ་འདི་ར། བཤད་གོང་འདི་གི་ལྟ་བ་འདི་ཆེན་པོ་ལ་ཐོག་མ་སྤྱི་ལོ་1941་གི་ལོ་དོན་འཛུགས་སུ་གོང་དུ་ད་ཞིག་ཚར་ནས་ཏང་གི་གོང་བཤད་ནོ་གི་ཐང་གི་ར་སོགས་འདི་ཆེན་པོ་གི་ར་འདི་སྐོར་དུ་ཁི་ཆོ་གི་འདི་དུ་ཁས་ལེན་ཞིག་འདི་འཛམ་གླིང་གི་སྟེང་གི་ཅིག་ལྟེ་བ་འདི་ཡིན་ཟེར་གོ་ནོ། ཤེས་རིག་གི་ཆ་ནས་གཙོ་བོ་འདི་ཡིན་ཟེར་གོ་ནོ་དེ་ལྟར་ཁས་ལེན་ནི་མ་རེད། ད་འདི་ད་ད་ལྟ་གི་ཆུ་འཛམ་གླིང་གི་འཕེལ་ཕྱོགས་རེད་ལ། འཛམ་གླིང་བཅོས་འགྱུར་ཅན་ཟེར་གོ་ནོ་རེད། ངས་ན་ཆུ་འཛམ་གླིང་ཚིག་གྱུར་ཅན་ཟེར་གི་རེད། ད་ལྟ་འཛམ་གླིང་བཅོས་འགྱུར་ཅན་ཟེར་གོ་ནོ་རེད། ད་སྒྲིག་གཞི་ཚང་མ་བྱུང་ཡོད། ད་ངས་ཨ་ཅེ་དགེ་རྒན་ཚོ་ནང་ངས་ནང་བཞག་ན་ཨུ་རུ་སུ་ར་ཝུ་ཁི་ལན་ཅན་པོ་འདི་ར་ལྟ་ལྟ་རྒྱུ་དགའ་མི་འདུག་མང་རེད། འདི་སྐོར་མང་གི་གདེང་འཇོག་གོང་ཅན་པོ་དེ་ར་ད་ད་ལྟ་ས་བོ་ལ་སྒྲིག་སྲོལ་མང་ཟིག་ད་ཕྱིར་འཁོར་བསྐྱར་སྒྲིག་དང་འདི་ཅན། དཔལ་འབྱོར་ད་གོ་ལ་ཅན་འདི་སོང་། དཔལ་འབྱོར་འདི་ལག་ཆ་རང་བཞིན་ཟིག་ཚང་མ་གི་བེད་སྤྱོད་དང་ལོག་ནས་ཆུ་ཚང་མ་བེད་སྤྱོད་བཏང་ན་ཆོག་གི་མ་རེད། ནུབ་ལ་འདི་ཐམས་ཅད་པོ་ཚང་མ་གྱོན་ན་ཆོག་གི་འདི་ད་གོ་ལ་རེད། ཚང་མ་འཛམ་བུ་གླིང་གཅིག་གྱུར་བྱས་ན་ཆོག་གི་ད་ཆ་ཚང་གཅིག་ས་གཅིག་ས་འགྱོ་ནི་མ་རེད། འཛམ་གླིང་གཅིག་གྱུར་ཅན་འགྱོ་ས་ཡིན། དཔེར་ན་ནང་ན་བཞིན་ན་ཅེ་ཨ་མེ་རི་ཀ་གི་སྲིད་འཛིན་ད་གི་ཁ་ལམ་ཕུ་ཆེན་པོ་ཞིག་གི་ནོ་གཉིས་ཆོན་ཆོག་པ་ཟེར་གོ་ལ། འདི་ལྡོག་ཟླ་ཁ་ཆེ་ཞིག་དང་། གོ་ལ་གཅིག་གྱུར་ཅན་ཟེར་གོ་ནོ་འདི་གཞུང་ཁྲིམས་མེད་གི་ཟེར་གོ་ནོ། འདི་ལ་གཞུང་གི་མི་རིགས་སོ་སོ་རྒྱལ་ཁབ་སོ་སོ་རང་གི་ཁྱད་ཆོས་བོར་བཅུག་འདི་གཞུང་ལ་དྲང་པོ་བཤད་ན་གོ་ལ་གཅིག་གྱུར་ཅན་མགོ་ཁྱི་ལ་འགྱུར་ནོ་མེད་ན་ཨ་མེ་རི་ཀ་རེད། ཁིར་གི་ངེས་མ་ཡིན་ན་འདི་ཁག་པ་ཡག་གོ་མོ་རེད། འདི་ཚོ་ཚང་མ་བསམ་བློ་གཏོང་རྒྱུ་ཡོད་ག་གོ་ནོ། དེ་ནས་ད་རིག་གནས་སྣ་མང་ཅན་ཅན་གོ་སྤྱི་ཚོགས་ད་ཆ་འཕྲིན་ཅན་རེད་ཟེར། སྤྱི་ཚོགས་ཀྱི་ལས་ཀ་རེད་དོ་མང་ད་ཆ་འཕྲིན་ཅན། ད་ལྟ་ཆེ་ཚོང་ཡིན་ན་འདྲ་ཐང་ཆ་ཟ་མ་ཟ་གོང་ཚང་མ་ཆ་འཕྲིན་ལ་ངག་ཉོག་ངག་ཉོག་གི་ད་གོ་ཞིག་ནད་བྱུང་ན་ཚང་མ་ཐད་ཀར་གི་ཡིན་དང་ཆོག་པ་བར་ན། འདི་ཅན་གོ་ད་འདི་ཅན་གོ་ད་ཆོས་སློབ་གསོ་སྒྲུབ་མཁན་ཡིན་ན་ད་ཤེས་དགོས་གི་དེ་ཟེར་ན་དང་། འདི་ཚང་མ་ཤེས་སོང་ན་ད་གཟོད་ཆོས་གི་མྱི་ཆི་མོ་ཟིག་སྐྱེད་སྲིང་ཡིན་གྱི་ཆི་མོ་ཟིག་འཚམ་ནོ་གི་མྱི་སྐྱེད་སྲིང་འདི་ཚང་མ་ཤེས་ཐུབ། དེ་ལ་འདི་ར་དཔལ་འབྱོར་གོ་ལ་ཅན། ཆབ་སྲིད་མི་མང་ཅན། རིག་གནས་སྣ་མང་ཅན། ད་ལྟ་སྤྱི་སྡོམ་རྒྱག་སོང་དེ་ཞིག་ད་ཐུ་བ་ཆུ། ཆབ་སྲིད་མི་མང་ཅན་ཟེར་ན་ད་གི་政治多极化ཟེར་ཡོད་ག་ངས་གི་རྒྱལ་ཁབ་སོ་སོ་གི་རང་རང་གི་ཆབ་སྲིད་ཀྱི་སྒྲིག་གཞི་རང་ག་ཚང་མ་དེ་ཟེར་དོ་ཡང་ཆོག་དཔེར་ན་ནུབ་ཕྱོགས་ཀྱི་དམངས་གཙོའི་གི་ཆབ་སྲིད་ཀྱི་སྒྲིག་གཞི་འདི་ད་འཛམ་བུ་གླིང་གི་ད་ཡག་ཤོས་ཡིན་ནམ་ན་འདི་ལག་སྟེར་དགོས་དེ་ཟེར་ན་མི་འགྲིག་གི་ཚུགས། ད་ལྟ་དེ་ས་ཁུལ་ལ་ལ་དེ་ཚང་དུ་མི་ཤེས་གི་ཚུགས། རང་རང་སོ་སོ་གི་གདམ་གསེས་ཡིན་ནོ་གི་ཆབ་སྲིད་ཀྱི་སྒྲིག་གཞི་དེ་ད་གལ་ཆེན་རེད། འཛམ་གླིང་ཐོག་དེང་སང་ན་ཆབ་སྲིད་ཀྱི་ལམ་ལུགས་འདྲ་མ་འདྲ་བ་ན་ག་ནས་མི་དགོས། འདི་ཡང་ཡང་ད་ཆབ་སྲིད་མི་མང་ཅན་ཚུགས། དེ་ནས་ད་རིག་གནས་སྣ་མང་ཅན་རེད། 文化多元化རེད་ལ། རིག་གནས་སྣ་མང་ཅན་འདི་ཚོ་ད་འཛམ་བུ་གླིང་སྤྱིར་བཏང་གི་དེང་སང་གི་འགྲོ་སྟངས་འདིའི་སྐོར་དུ་ཅི་ཞི་ཙོང་ཧྲུའུ་ཅི་ན་ནང་བཞིན་ནང་2020ཐམ་པ་རེད་ལ། ཆུ་གང་གི་ཨེ་ཤ་ཡ་གི་ཤེས་རིག་གི་བགྲོ་གླེང་ཚོགས་ཆེན་དེ་སྟེང་ནས་ད་ཆེད་དུ་འདིའི་སྐོར་དུ་བཤད་སོང་དེ། འདིའི་སྐོར་གྱི་གསུང་ཆེད་དུ་ཆ་ཚང་དྲ་ཐོག་ནས་ར་ཅིག་ལྟ་ཐུབ། དེ་ད་ཆབ་སྲིད་ཀྱི་དམངས་གཙོའི་རང་བཞིན་འདྲ། དཔལ་འབྱོར་གྱི་བཟོ་ལས་རང་བཞིན། སྤྱི་ཚོགས་ཀྱི་འདུས་སྡེ་དང་གྲོང་ཁྱེར་རང་བཞིན། ཡང་ན་བསམ་བློ་གི་འཇིག་རྟེན་དོན་གཉེར་རང་བཞིན་འདྲ། ཞོར་ཤེས་རང་བཞིན། འདི་ཚོ་ད་དེང་སང་གི་སྤྱི་པའི་འགྲོ་ལུགས་རེད། ཆེས་སློབ་གསོ་གཉེར་རྒྱུ་ད་འདི་ཚོ་ཚང་མ་གི་མྱི་སྐྱེད་སྲིང་དགོས་དེ། ཆབ་སྲིད་ཀྱི་དམངས་གཙོའི་རང་བཞིན་ཚང་མས་ཤེས་དགོས། ད་དཔལ་འབྱོར་གྱི་བཟོ་ལས་རང་བཞིན། བཟོ་ལས་དེ་ལྟ་ན་དཔལ་འབྱོར་གྱི་ཚད་གཞི་ཡོད་ག་མེད་གི་དེ་ལྟ་ཅི་དགོས་ལ་དེང་སང་། ཆེས་སྤྱི་པའི་བཟོ་ལས་མེད་ནོ་ཅན་གོ་དེ། ད་དཔེར་ན་ཆེས་མཚོན་ཆ་སྐོར་ནས་ད་ཞིག་གི་མཚོན་ཆ་ངར་བ་སྐོར་དེ་ལྟར་བཟོ་གི་འདུག་ན། སྟོབས་ཤུགས་དེ་མཚོན་གི་འདུག་ཆེས་ཉིང་རྡུལ་སྐོར་གྱི་མཚོན་ཆ་བཟོ་ཐུབ་ནི་རྒྱལ་ཁབ་སྐོར་ཟིག་མ་གཏོགས་མེད་གི་ན། ན་དེ་བཟོ་ལས་མེད་ན་ཕེ་གི་དེ་མཚོན་མི་ཐུབ་ག་དེ་ལྟ་བུ་ད་དཔལ་འབྱོར་གྱི་ཆེས་མཐར་ཐུག་གི་བཟང་ངན། སྟོབས་ཤུགས་ངོ་མ་བོ་དེ་གང་གིས་མཚོན་ཐུབ་གི་ཟེར་ན། བཟོ་ལས་དེ་ཆི་མོ་འཕེལ་རྒྱས་གང་སོང་ནས་དེ་ཤེས་ཐུབ། དྲང་མོ་བཤད་ན་ཅིག་དེང་རབས་ཀྱི་རིག་གནས་འདི་བཟོ་ལས་གསར་བརྗེ་སོང་ནས་ཚུན་ཆད་ནས་ད་ངོས་འཛིན་དགོས་ལ། དཔེར་ན་དབྱིན་ཇི། དེ་འདྲ་སྤྱི་ཚོགས་ཀྱི་འདུས་སྡེའམ་གྲོང་ཁྱེར་རང་བཞིན། སྤྱི་ཚོགས་ནི་ཚང་མ་ནི་དེང་སང་ཆེས་ཆེ་གོ་ནོ་ད་གི་ཆེ་ཀྲུང་གོ་གི་ཆེ་སྤྱི་ཚོགས་ནི་ད་གྲོང་རྡལ་གྱི་འཛུགས་སྐྲུན་སྐོར་ན་འདྲ། ཡང་ན་གྲོང་ཁྱེར་རང་བཞིན་ཅན་གྱི་སྐོར་མ་ལས་ཚང་མ་ད་འདི་གི་སྐོར་འདི་བཤད་གི་དང་ཡིན་རྒྱུ། སྤྱི་ཚོགས་དེ་འདུས་སྡེ་དུ་གྲུབ་ཡོད་གི། གྲོང་ཁྱེར་དུ་གྲུབ་ཡོད་གི་མེད་གི། དེང་སང་ནུབ་ཕྱོགས་མཁས་པ་མ་ཟད་ཀྲུང་གོ་མང་ཆེ་གྲོང་ཁྱེར་གཅིག་ལ་མེད་ཟེར། ཁི་ཆོའི་ཚད་གཞི་དེ་ན་རང་ཉིད་ཚང་མ་ཚོགས་བཏང་ད་ཁུ་རུ་གྲོང་ཁྱེར་མིན་ཟེར། ཚོགས་བཏང་ན་ད་ཁི་ཆོ་ཚོགས་པའི་དེ་དང་ནི་ཁི་ཆོ་ཁི་ཆོ་ལས་ཀ་སྒྲུབ་ཕྱོགས་གི་དེ་མོ་གི་སྒྲིག་སྲོལ་ཟིག་ཆགས་ཡོད། དེ་ཤེས་རིག་ཟིག་ཆགས་ཡོད། དེ་དང་ད་ད་གཟོད་ད་གྲོང་ཁྱེར་ཡིན། དེ་མང་ཞིག་ལབ་ཁ། ད་དཔེར་ན་འདི་ར་ཞིག་ནོ་སྤྱི་ཚོགས་ཀྱི་འདུས་སྡེ་གྲོང་ཁྱེར་ནང་ད་བསམ་བློ་གི་བསམ་བློའི་ཆ་ནས་འཇིག་རྟེན་དོན་གཉེར་ཡིན་དགོས་གི། ད་ཤོད་ཤེས་གི་འདི་ཤེས་དགོས་འདི་བྱུང་ཆོག་ད་འདི་དང་མི་མཐུན་མི་འཕྲོད་པ་འདི་མོ་སྐོར་ན་ད་ངེས་པར་དུ་ད་མཉམ་འཇོག་དགོས་གི། དེ་སུ་ན་རེད། ད་ཞུ་གི་འདི་ར་བཤད་རྒྱུ་ན་འགྲོ་དེ་རེད། ད་འདི་ད་ལྟ་ཆུ་རྒྱལ་སྤྱིའི་སྟེང་གི་འགྲོ་ཕྱོགས་གི་ལ་ཁ་ནས་ད་སྤྱིར་བཏང་གི་སྐྱེ་ཁམས་ཀྱི་དུས་རབས་ཟིག་ནང་ན་ཆ་འཕྲིན་གྱི་དུས་རབས་ཀྱི་ཁྱད་ཆོས་ར་འགྲོ་སྟངས་འདི་འཆར་གཞི་ཡོད་དང་ན་ད་ད་གཟོད་ཆུ་འཕེལ་ཕྱོགས་གང་ཡིན་པ་དེ་ཧ་གོ། ད་འདི་རེད། འདི་ངས་ད་རྒྱུན་གྱི་གང་བྱུང་ན་བཤད་ནི་ཡིན། ཆི་ཟིག་བཤད་ནི་ཟེར་ན། ཨ་ཆོ་མང་ང་གི་བཤད་རྒྱུ་ད་ཅི་ཟེར་ནི་རེད། ད་དཔལ་འབྱོར་གོ་ལ་ཅན་གྱི་འགྱུར་དགོས་ནོ་ར། ཡང་ན་རྒྱལ་སྤྱི་ཅན་ཞིག་དང་ཅི་མོ་ད་ཨ་ཆོ་འདི་མོ་ས་ཁུལ་ཆུང་ཆུང་ཟིག་འཛའ་ག་མི་འཛའ་གི། ཡང་ན་ཨ་ཆོ་ད་ཆེ་ཞིག་དགོས་ཆེ་ཐུག་གི་འཇོག་དགོས་ནི་ད་ཅན་ད་དེ་གི་བར་དུ་ཐོན་ཐུབ་ནི་མ་རེད་ཟེར་གི། ཡང་ན་དེང་རབས་ཅན་ཅན་གོ་འདི་ཅན་གོ་ཆེ་གོ་ཆེ་ཨ་ཆོ་དང་ཆེ་རྒྱང་རིང་ནོ་གི་འདི་མོ་གི་ཚོར་བ་ར་དེ་མོ་ཅིག་ངོས་འཛིན་བྱེད་སྟངས་ཤིག་རེད་པ། དེ་ལྟ་བུ་ཞིག་མ་རེད་དེ། དེ་ལྟ་བུ་ཞིག་མིན་ན་ད་ཨ་མེ་རི་ཀ་གི་མཁས་པ་ཟིག་གི་གསར་གཏོད་ཡིན་ནོ་གི་བསམ་བློ་འདི་བལྟས་ན་ད་ཧ་གོ་ཐུབ། གོ་ལ་ས་གནས་ཅན་དུ་འགྱུར་ཟིག་ཁ་ཤས་ཤིག་ཁོ་ཚོ་ཡ་ཞིག་འགོ་ཟོག་ནས་ར་གོ་ལ་ཅན་ཡོང་ན་ཆོག་ཟིག་全球化་ཡོང་ན་ཆོག་ཟིག་ད་ཡ་ཞིག་ད་རུང་བེད་སྤྱོད་གཏོང་མི་ཚང་མ་ན་全球化་གི་དུམ་ཐོག་ཏུ་ཚང་མ། བེད་སྤྱོད་གཏོང་གི་ཚང་མ་དེ། ཐ་ན་བ་ཆེས་བེད་སྤྱོད་གཏོང་གི་ནོ་གི་ཅིག་ལག་ཆ་ར་དེ་མོ་སྐོར་ཟིག་འཛམ་གླིང་སྟེང་ན་ཆེས་རྩེ་གྲས་སྐོར་ད་ཅིག་མདུན་གྲས་ལས་དོན་དེ་མོ་སྐོར་གི་རྒྱུ་ཆ་ར་དེ་མོ་ཞིག་གི་མང་གི། འདི་ཐམས་ཅད་ཡོད་ན་ཆོག་གི་ཟེར། ཁ་ཤས་ཤོད། ད་འཛམ་བུ་གླིང་གི་ས་ཁུལ་སོ་སོ་ཡིན་ན་ར་ད་ཆེས་མཐར་ཐུག་གི་འཕེལ་རྒྱས་ངོ་མ་བོ་ད་གང་ཞིག་ན་འགྲིག་གི་ཟེར་ན་ད་ས་གནས་ཆུང་ཆུང་དུ་གོ་ལ་ཅན་གི་ཐོན་ནས་ཆུ་ཚད་གི་ལ་ཁ་ནས་དཔལ་འབྱོར་གི་ལ་ཁ་ནས་སྤྱི་ཚོགས་གི་ལ་ཁ་ནས་རང་གི་ཁྱད་ཆོས་ར་ཡོད་ནི་དེ་མོ་ཟིག་དང་ན་ད། ད་དེང་རབས་ཅན་རེད་ཟེར། དེ་མ་གཏོགས་ད་དེང་རབས་ཅན་གྱི་ཟ་ཤོང་ཆོད་རྒྱུ་མ་རེད། ཚང་མ་བྱེད་རྒྱུ་དེང་རབས་ཅན་གང་རེད་ཟེར་ན། ནུབ་ཕྱོགས་ཨ་མེ་རི་ཀ་ཅན་འདི་ཆོ་གི་ལམ་འདི་རེད་ཟེར་ན་དེ་ཟ་ཤོང་ཆོད་རྒྱུ་ཆེ་ནི། ཨ་ཆོ་བར་དུ་ཐོན་རྒྱུ་ཡང་ད་ཆོ་གཞན་ཟེར་ཐོན་ད་བས། སྙིང་རྗེ་གི་དེ་ཟ་སྤེལ་རྒྱུ། ད་ཤོང་རྒྱུ་མེད་གི་ཟེར་ནི་ཁ་ཤས། ཨ་ཆོ་ལག་ཆ་རང་བཞིན་ཐུན་མོང་གི་བེད་སྤྱོད་རང་བཞིན་གི་འདིའི་སྐོར་ཐམས་ཅད་པོ་གོ་ལ་ཅན་གི་བྱེད་སྟངས་ཤིག་རེད། འདི་གི་མིག་རྒྱང་ར་བསམ་གཞིག་གཏོང་སྟངས་ཆེ་བོ་དེ་དགོས་གི་འདུག་འདི་ལ་ཁ་ན་ད་རང་གི་ས་ཆ་གི་ཁྱད་ཆོས་དེ་ཡང་ཡོད་པ། ད་འདི་ཡང་ད་ངས་ན་全球思维本土化ཟེར་གི་འདུག་ངས་འདི་ད་ནི་ཤོད་གི་འདི་མོ་ཟིག་རེད། ད་གི་གོ་ལ་གི་མིག་རྒྱང་ཡོད་པའི་བསམ་གཞིག་དང་རང་ས་གི་ཁྱད་ཆོས་ལྡན་པའི་འགུལ་སྐྱོད་དེ། འདང་རྒྱག་ཕྱོགས་ད་ཞིག་ཆེ་དགོས་ཟིག་བསམ་བློ་འདི། ཀླད་པ་གི་ནང་ལ་ཤོང་རྒྱ་ཆེ་བ་ནག་ག་ནས་མོ་ཆེ་ནང་ཡོད། འཛམ་བུ་གླིང་གི་ཚུལ་གྱི་འདང་རྒྱག་ས་གནས་ནས་བསྡད་དང་ན། དེའི་མང་ཞིག་ལ་གང་ལྟར་རང་གི་ས་ཆ་གི་ཁྱད་ཆོས་ཡོད་ནོ་གི་ཐོན་ཁུངས་སྔོག་འདོན་ར་ལས་ཀ་སྒྲུབ་སྟངས་ར་འདི་ཐམས་ཅད་ཡོད་དང་ད་ད་དེང་རབས་ཅན་རེད་ཡིན། དེང་རབས་ཅན་ཟེར་གོ། ད་གཞན་པ་ལ་ཆོས་དོན་ཐོག་ཏུ་རྒྱུ་མེད་པ་མ་བྱས་ན། དེ་ད་གིན་ཁ་སང་རེད། ཆོས་ད་གི་སྐྱེད་སྲིང་ཆོས་དུ་ཕྱིའི་བྱ་ཡུལ་ཚང་མ་རིག་ས་ནས་མ་འོངས་ན་ཕྱིར་འཁོར་རེ་རང་གི་ཕ་ཡུལ་ལ་དགའ་ཞེན་ཡོད་ནོ་ར་རང་གི་ཕ་ཡུལ་དུ་འཛུགས་སྐྲུན་ཡོད་ནོ་གི་མྱི་གི་འགྱུར་དགོས་གི་ཟེར་གོ་ནོ་རྒྱུ་མཚན་ར་དེ། ཨ་ཆོས་གཞན་དག་ཧོ་ན་འདྲ་དེང་རབས་ཅན་ལ་ཐུག་རྒྱུ་མེད་ད། ངེས་པར་དུ་རང་གི་ན་ཕ་ས་དུ་བརྟན་སྲུང་རྒྱུ་དེ་གཙོ་བོ། འདི་གི་ད་མི་རིགས་དང་ཚོགས་པ་སོ་སོའི་གོ་ལ་གཅིག་གྱུར་ཅན་དེ་ཁ་ཆེ་ཤོག་གི་དེ་ད་རྩ་དོན་ཟིག་བསྟན་ཡོང་གི། རྩ་དོན་དེ་ད་ཧ་ཅང་གལ་ཆེན་རེད། འདི་སྐོར་ཤོད་སོང་བྱེ་བྲག་གི་དེ་ར་དཔེ་ཆ་ར་དེ་མོ་བྱེད་ཚུལ་ར་དེ་མོ་ར་མང་ཡོད་གི། རྒྱ་ཡིག་ར་དེ་གི་ར་འདི་ཞིག་གི་ད་ཅིག་སློབ་གསོ་སྒྲུབ་མཁན་ཟིག་ད་འདི་ཞིག་གི་འདང་རྒྱག་རྒྱུ་ཡོད་གི་ཟེར། གཉིས་པ་ད་ལག་ལེན་ཁྲོད་ཀྱི་སློབ་གསོ་གི་གནད་དོན་གྱི་སྐོར་ཞིག་ད་སློབ་གསོ་གི་གནད་དོན་སྐོར་ཟིག་གཞིར་བཟུང་ད་རང་གི་བསམ་ཚུལ་ཞིག་ཡིན། གཅིག་འཇིག་རྟེན་སློབ་གསོ་འདི་སློབ་གསོ་གི་མ་ལག་ཐམས་ཅད་ལ་ཁྱབ་པའི་བཅོས་བསྒྱུར་བྱེད་དཀའ་གི། ད་ཞིག་ད་ལྟ་བཅོས་བསྒྱུར་དེ་བྱེད་དཀའ་བྱེད་དཀའ་བྱེད་དཀའ་བ་གནད་འགག་གཙོ་བོ་བསྒྱུར་ཐུབ་ཀྱི་མེད་ནོ་ད་སྔར་བཞིན་དུ་འཇིག་རྟེན་གྱི་སློབ་གསོ་ར། ད་འུ་ར་དེ་མི་ཐར་གི་ན། ད་འུ་དེ་བ་གི་མེད་གི། དྲང་མོ་བཤད་ན། ཨ་ཕྱིར་འདི་བ་གི་མེད་ནོ་རྒྱུ་མཚན་གཙོ་བོ་སྐོར་ཟིག་ན་ཡང་སློབ་གསོ་གི་ཅིག་སྒྲོམ་གཞི། ལམ་ལུགས་ཅིག་མོ་འདི་ར་འབྲེལ་བ་དང་དེ་སྐོར་ཟིག་ཅིག་མ་བྱས་ན་རང་རང་ལོ་རྒྱག་རྒྱུ་མི་ལེན་ཟིག་ན་དོན་དག་གཞན་པ་མ་བྱུང་རེད། ཁོ་གཉིས་རྒྱུགས་མི་ལེན། སློབ་ཕྲུག་ཚང་མ་གི་རང་གི་འཇོན་ནུས་དེ་ར་ཁྱེད་ནང་ལོངས་ཟིག་ན་ད་བར་ཆུ་ནང་ལོགས་གི་སློབ་གྲྭ་སྐོར་ཟིག་ནང་འདོན་རམ་པ་ར་ཅིག་འདི་བུ་ཅིག་དོན་དག་མང་བྱུང་ཅི་ཅིག་མི་ར་མ་ཅིག་སློབ་ཕྲུག་སྐོར་འདི་སློབ་གྲྭ་སྐོར་ཟིག་ན་ཅིག་གི་འདི་ལོངས་ཟིག་ན། སློབ་མ་དེ་གི་ཁྱད་ཆོས་ར་དེ་ངོ་མ་གི་འབུམ་རམས་པ་གི་བྱས་ན་འཚམ་ག་མི་འཚམ། ཞིབ་འཇུག་གི་ནུས་པ་ཡོད་གི་མེད་གི་དེ་ལྟས་ད་མཛུབ་སྟོན་དགེ་རྒན་ཁུར་གི་ལོངས་ན་ཆོག་ཏུ་ཟིག་མང་། དེ་དང་ད་ཉི་ན་ཁ་ནས་མོ་ལོངས་སོང་། ད་འབྲེལ་བ་གི་ཅིག་སོང་ན། ད་ཕྱིན་ནས་དུ་མོ་དེ་འགྱུར་རྒྱུ་ཉེན་ཁ་དེ་མི་འགྲོ་མ་ཡིན། དཔེར་ན་ཅིག་སློབ་གྲྭ་ཆེན་མོ་ན་རྒྱུགས་སོང་ལེན་གྱི་མིན། དེ་ནས་ད་གི་ད་སློབ་འབྲིང་གི་སྐབས་སུ་ཁུར་གི་ཁྱད་ཆོས་ར་ནུས་པ་དེ་དེ་ར་ལོངས་བཟང་ད་ཁོ་ཐག་སྐོར་ཟིག་དོན་དུ་གོམ་དུ་སོང་། ཟེར་ན་ཆོག་ལམ་ལུགས་ཀྱི་ཁག་ཐེག་གི་ཁོ་ལམ་ལུགས་དེ་མེད་སོང་ས་ཚོད་ད་འགྲིག་པ་ལས་ཐུབ་མ་རེད། ལམ་ལུགས་ཀྱི་སྒྲིག་འཛུགས་དེ་འཛུགས་སྐྲུན་རྒྱུ་ད་ཧ་ཅང་གལ་ཆེན་ལ། དེ་མེད་ད་ན་ད་ལས་ཀ་མང་ཟིག་འགྱོ་ཐུབ་ནི་མེད། དེ་ལྟ་བུ་ད་ཨ་ཆོ་བཅོས་བསྒྱུར་ལྟར་མང་ཞིག་གི་ལྟ་བུ་ད་འཇིག་རྟེན་སློབ་གསོ་འདི་སློབ་གསོ་གི་མ་ལག་དེ་ཙིག་གེ་ཟིག་བརྗེ་སྤོར་ལས་དེར་བཅོས་བསྒྱུར་མ་བཏང་ན་ད་རུང་ར། ད་ཐེར་ཐིག་འབའ་ས་ད་སྔར་བཞིན་དུ་འདི་ཐོག་འགྱོ་གི་འདུག་ཅི་ཞིག་ཡིན་ནོ་ཡང་ན། འདི་ད་ཆོ་སློབ་གསོ་སྒྲུབ་མཁན་ཞིག་ལྷག་པར་དུ་ད་ཤེས་གི་ད་གསལ་བོ་ཡིན་གི་ད། གསལ་བོ། དེ་བཞིན་ད་སློབ་མ་གི་འགན་ཁུར་དུ་བརྗེ་རྒྱུ་མང་སོང་སྤྲོ་སྣང་སློབ་གསོ་ཡོང་ཁུར་ཡོང་གི་ད་ནི་ད་ལྟ་ཅི་ངེས་ཟིན་ཐོབ་ད། ངེས་ཟིན་ཐོབ་ད་གི་ད་ནི་གལ་ཏེ་ན་ཟི་ལིང་ཆེན་མོ་ནི་ར་ངེས་རེད་ད་སློབ་ཆུང་དང་མང་ད་སྟེར་ཅིག་དེ་ལྟ་ལ་རྣམ་པ་ཟིག་སྒྱུར་སྟངས་ཤོང་ཅིག་ཡོང་ཅིག་མ་ཡོང་། ཕྱིར་དུ་དེ་ན། ངོ་མ་ཤེས། ད་འདི་ལྟ་གནད་དོན་གཙོ་བོ་རེད། ད་འདི་ལྟ་ངས་ཏང་ཞིག་གོང་དུ་ཕྱི་ལ་ཟིན་ན་ཁྱེད་ཐེར་ཐིག་གི་འབའ་ས་དུ་མ་བྱས་ན། ད་དགེ་རྒན་ཆེད་དུ་མ་ཡིན་ན་འགྲིག་གོ་ནི་མ་རེད། ད་སྔར་བཞིན་དུ་ཁྱེད་བལྟས་ན་ཁྱེད་ལ་དེ་ལྟ་དགོས་འདི་གཙོ་བོ་ཟིག་ཆགས་ར་གོ་བ་མེད་གི། དེ་ལྟ་བུ་འདི་ཐམས་ཅད་པོ་ད་ཚང་མ་ད་འབྲེལ་རེད། ད་ངོ་མ་ཤེས་དཀའ་ཁག་འདི། ཚང་མ་མ་བྱས་ན་དེ་གོ་བ་མེད། ད་རང་ཅི་ཡིན་ནམ་ད་བ་གི་འདིར་ག་གོ་ཟིན་སློབ་གྲྭ་སྐོར་ཟིག་གི་ཟི་ལིང་ཅན་ཁོ་ན་སློབ་གྲྭ་ལ་ལ་ན་དེ་གི་འདུག་ཟིག་ཁོ་ན། ལས་བྱ་ཞིག་ནམ་ཆོག་ཟིག་ན་ད། ཁྱིམ་བདག་རེ་རེ་ཁ་པར་གཏོང་གི་ཡིན། ལས་བྱ་སྟེར་རྒྱུ་རེ་ལ་སློབ་གསོ་ཅི་ཆེན་མོ་ཁ་པར་འགོ་ཁྲིད་ཅིག་ལ་ལས་བྱ་སྟེར་དགོས་ཟིག་ནམ་ཆོག་ད་ཟི་དང་ད་ཟི་ཅིག་ག་བྱེད་ཐུབ་པ་ཡ། ཁོ་ན། ད་འདི་ཅན་གོ་ད་ས་ཁུལ་སོ་སོ་ལ་ཡོད་དགོས་ད། ས་ཁུལ་སོ་སོ་ནས། ད་ཁོ་ན་འདི་ད། ད་ཨ་ཕྱི་བྱེད་རྒྱུ། རྒྱལ་ཁབ་ཀྱི་སྤྱིར་བཏང་གི་འགྱུར་ལྡོག་ན་རུ་ད་སྤྲོ་སྣང་དུ་མེད་གི་སློབ་གསོ་དེ་སྤྲོ་སྣང་ཆགས་སོང་ད་རྒན་བསྟན་འཛིན་ཞིག་གོ་ད་ངོ་མ་ཡིན་ཟེར་ན། འཛམ་བུ་གླིང་གི་ཆེས་རིག་གཞུང་ཞིབ་འཇུག་གི་ལ་ཁ་ན་དེ། ད་བར་དཔྱད་རྩོམ་ལོ་རེ་རེ་གི་གྲངས་ཀ་དང་ཀྲུང་གོ་ཨང་དང་དཔྱད་རྩོམ་བྲིས་ཡོང་ན། དུས་དེབ་ལ་ཁ་ཕེབས་གོ་ནོ་བྱུང་དུ་མོ་ཟིག་ཡོད་ནི་མ་རེད། འབུམ་རམས་པ་སྐྱེད་སྲིང་གོ་ནོ་གྲངས་ཚད་གནའ་ཟིག་ག་ཨ་མེ་རི་ཁ་དགའ་སོང་། དགའ་སོང་། ཨེ་ད་གསར་གཏོད་ཀྱི་ནུས་པ་ཡོང་ནོ་གི་མྱི་བྱུང་ཡོང་ཐུབ་གི། ལྡོག་མ་རེད་ཡར་དེ་ཟིག་འོན་ཀྱང་ངས་རིག་གཞུང་ཞིབ་འཇུག་གི་དེ་གི་ཚད་གཞི་དེ་ཆེ་ལྟ་བུ་འོན་ཀྱང་ངས་དཔྱད་རྩོམ་གཅིག་བྲིས་བཏང་ན་ངས་དེ་ཉིན་གུང་དེ་གི་ལུང་དྲངས་དང་དེ་ལྟ་བུ་ཡང་ཁོ་ན། ལུང་འདྲེན་ཚན། དེ་བལྟས་སོང་ད་ཀྲུང་གོའི་མྱི་བྲིས་ནོ་དཔྱད་རྩོམ་ལུང་འདྲེན་ནི་བྱུང་དགོས་རེད་ཟེར་ནི་རེད་ཟེར། ཆ་སྙོམས་གི་ལོ་རེ་ཡ་དེ་ལ་ཐུག་གྲངས་ཆུང་ཐུག་ཐུག་ད་དུང་ཐུག་འོན་ཀྱང་ཨ་མེ་རི་ཀ་མཁས་པ་ཅན་གོ་གི་ཆུ་གི་ཅིག་ཁོ་ན་ཅིག་ཚན་རིག་ལ་དུ་མོ་དུས་དེབ་ལ་ཁ་ན་བརྒྱ་ཆ་20་30་ལུང་འདྲེན། དེ་ལྟ་ནང་དོན་བཤད་ན་ཁྱེད་ལྟ་ན་ལུང་འདྲེན་གྱི་མ་གསར་གཏོད་ག་མེད། གསར་གཏོད་མེད་ན་ངས་ཁྱེད་ལྟ་དགོས་དོན་མེད་གི། ལུང་འདྲེན་མི་དགོས་པ་ཁྱེད་ལྟ་བེད་སྤྱོད་གཏོང་མི་དགོས། ད་དེ་གི་ལོག་སོང་། དེ་དང་ད་ཕྱི་འདི་གི་གནད་དོན་གཙོ་བོ་ད་ཅི་ནི་ཟེར་ན་ད་རྒན་བསྟན་འཛིན་སོང་། ཤེས་བྱ་རང་བཞིན་ཅན་གི་མྱི་སྐྱེད་སྲིང་གཏོང་མ་གཏོགས་ད་གསར་གཏོད་ནུས་པ་ཡོད་ནོ་གི་འཇོན་ཐང་མི་སྣ་ད་སོང་སྐྱེད་སྲིང་མ། ཀྲུང་གོའི་མྱི་ཚང་མ་དཔེར་ན་ཅིག་ཕྱི་གླིང་ད་གི་ཕྱི་འབྲེལ་སློབ་གཉེར་སྐོར་ད་ཚོ་དབྱིན་ཇི་གི་རྒྱུགས་ཅན་གོ་ད་དེ་ཅན་གོ་ཡ་སི་ཅན་གོ་དེ་དཔེར་ན་གི་མ་རྒྱ་རྒྱ་ལས་མ་མ་སོང་ད་སོང་བ་གི་མི་འདྲི་སོང་ད་སོང་བ་ཅི་བྱེད་སོང་ཁྲི་སོང་བ་གི་འདྲི་བ་ཤེས་མ་གི་རྒྱུགས་གཏམ་སློབ་གསོ་དེ་ག་ཅུང་མ་སོང་ཤེས་བྱ་ཅན་དུ་གཙོ་བོ་བྱེད་དང་གི་ད་ལག་ལེན་གི་ནུས་པ་ར་གསར་གཏོད་གི་ནུས་པ་ད་ཤུགས་དགོས། ད་ཁོང་ན་འདི་ཐམས་ཅད་པོ་ད་ཡིན་རྒྱུ་ཆུང་འདྲིས་གི་སྤྲོ་སྣང་གི་སློབ་གསོ་དེ་མྱངས་མ་ཐུབ་ད། ཕྱི་རྒྱལ་གྱི་སློབ་ཆུང་མང་ཟིག་བྱུང་སློབ་དེབ་མེད་ཀ་ཁོ་ན། ཨ་ཅེ་ན་ཡང་དེ་ཚོ་ནམ་རྒྱུན་སློབ་དེབ་མེད་ལ་ན་ཆི་ཡོང་དེ་མེད། འདི་ཆེད་དུ་སློབ་ཆུང་གི་སྐབས་དེ་ཞ་ཡི་སྐབས་དེ་སྤྲོ་སྣང་གསར་རྙེད་མི་བཏང་ཞིག་འདི་ར་སྤྲོ་སྣང་ནི་ཀ་ར་ན་ཀ་ནི་མོ་སྐྱེ་སང་གི་དབང་ད་གཞུག་ཚ་ནི་ད་དེ་ཚན་རིག་པ་གི་འགྱུར་རྒྱུ་གི་ཆ་རྐྱེན་དུ་ཚང་གི་དེ་ཚང་གི། དེ་ཆུང་འདྲིས་སྐབས་ཀྱི་ཤེས་བྱ་གི་སྒྲོམ་གཞི་ཟིག་ན་ཞིག་ཡིན་ནམ་ན་འདི་ལྟར་ཡོད་ཆུང་འདྲིས་ནང་བཞིན། འདི་ཅི་མི་ད་ཅི་སྤྱིར་གི་སློབ་གསོ་གི་སྒྲོམ་གཞི་དུ་མ་བརྩིས་ན་གོ་བ་མི་འདྲ། ཡིན་ན་ཡང་ཕྱིའི་སློབ་གསོའི་ལས་འགུལ་ཁྲོད་དུ་ཚང་མ་འདང་རྒྱག་རྒྱུ། བྱེ་བྲག་གི་གོང་མ་སྐྱེད་སྲིང་དགོས་པ། དེ་བཞིན་ད་དཔེར་ན་སློབ་གསོ་གི་བྱེད་སྒོ་ལམ་ལུགས་དེ་ད་བྱུང་ཨ་འཐས་སུ་གྱུར་བ་ཟིག་ཡིན། ད་ལྟ་བྱུང་ཆི་ཟིག་ཡིན་ད་ཅིག་སྤྱི་འགྲོས་ཅན་གྱི་ཆི་གི་ད་གོ་ད་ཡིན་ནམ་ད་ལས་ད་ཅིག་指标དེ་ཚང་མ་འཇོག་གོང་ཚང་མ་དེ་གི་ད་གོ་དེ་དེ་གའི་སྒྲིག་སྟངས་ད་ཚོ་ཡང་སློབ་གྲྭ་ཚང་མ་གི་དེ་དེ་ར་གི་ཡ་ར་ཡིག་ཆ་སྒྲིག་སྟངས་གི་དེ་ར་དྲང་བ་བྱས་ན་ཚང་མ་དེ་གི་འཇོག་གོ་སློབ་གྲྭ་ཆེ་འབྲིང་ཆུང་གསུམ་མི་ཆི་སློབ་གྲྭ་ཆེན་མོ་ཚང་མ་དེ་གི་འཇོག་གོ་ད་ལོ་སློབ་གསོ་པུའུ་གི་འདི་དེ་ར་བྱས་འཇོག་གི་ཅི་ད་ཚང་མ་ཨ་རི་མ་དེ་ཚང་མ་དེ་གི་དེ་ཚང་མ་ལ་ཡིན་མིན་ཚང་མ་ནང་བཞིན་གོ་ན་དེ་ཅིག་ད་སློབ་གསོ་གི་འཕེལ་རྒྱས་དོ་མི་མཉམ་པ་ལ་སོགས་པ། དགེ་རྒན་གྱི་ཆེད་ལས་བྱང་ཚད་ར་ཕྱོགས་བསྡུས་འབྱུང་སྤུས་དེ་མཐོར་འདེགས་མ་བྱུང་བ། སློབ་གསོ་གི་ད་གི་མི་གཤིས་སྐྱེད་སྲིང་གི་ནུས་པ་སྐོར་འདི་ཆེན་པོ་འདོན་ཐུབ་ཀྱི་མེད། ཁྱིམ་ཚང་གི་སློབ་གསོ་གི་ངོ་བོ་དེ་ལ་ངོས་འཛིན་མི་བྱེད། ད་ལྟ་ད་ཅི་ཁྱིམ་ཚང་སྔན་ཆད་ཁྱིམ་ཚང་གི་སློབ་གསོ་འདི་འོས་འགན་སློབ་གསོ་འདིའི་ནང་ནས་མང་ཤས་གོ་ནི་མ་རེད། ལྷག་པར་དུ་ཨ་ཅེ་ཀྲུང་དབྱང་གི་རིམ་པ་གི་ཡིག་ཆ་ཚོ་ནང་དེ་ར་ཙམ་བཤད་གི། ནང་ད་ལོ་ཡིག་ཆ་ནང་དུ་མང་མཐོང་འདུག་གི། ནང་དུ་ཅི་ཁྱིམ་ཚང་གི་སློབ་གསོ་འདི་གཙོ་བོ་ཟིག་མིན་དྲང་མ་བཤད་ན། ལྷག་པར་དུ་ཅི་རྨང་གཞིའི་སློབ་གསོའི་སྐབས་ད་ཁྱིམ་ཚང་གི་སློབ་གསོ་མེད་དང་ན་བྱུང་ཁྲིད་མེད་ད། དེ་དག་ད་འདི་མང་མང་དུ་གནད་དོན་དུ་བྱུང་གི།